སློབ་ཁྲིད་སྐོར། འདི་གི་དོན་ཚན་གསུམ་པ་གནའ་རབས་མགུར་གླུའི་སྐབས་རེད། གནའ་རབས་མགུར་གླུའི་སྐབས་ནས། འུ་ཆོས་སློབ་ཐུན་སྔོན་མ་བཤད་ནོ། གནའ་རབས་མགུར་གླུ་འདི་ལོ་རྒྱུས་ཀྱི་དུས་ཡུན་ངོས་འཛིན་ཚུལ་ཁ་ལ་གི་བཤད་ནི་རེད། དེའི་འཕྲོ་གི། མགུར་དང་གླུ་ཞེས་པའི་ཐ་སྙད་འདི་ལ། འདི་གཉིས་ལ། དུས་ཀྱི་དབང་གིས་ཁྱད་པར་དང་དབྱེ་བ་ཇི་ལྟར་བྱུང་བའི་སྐོར་བཤད་ནི་ཡིན་ཐལ། ད་འདི་མན་ཆད་ལ་འོང་ནས། ཡབ་ཆེན་གྱི་ཨ་ཕར་བང་སོ་བརྩིགས། གཅན་གཟན་དེ་ལུས་མེད་རོ་མེད་བྱས་ཏེ་ཟེར་ཡོད་ཀ། ཡ་དེ་རེད། དེ་དང་ད་འདི་གི་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ལས་མ་བལྟས་ན་མགུར་འདི་ར་གོ་བ་ལེན་ཁ་ཙིག་གེ་དཀའ་གི། ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ལས་བལྟས་ན་ད་གང་འབྲེལ་ནས་བཤད་ན་ཆི་ག་བཤད་དགོས་ནི་རེད་ཟེར་ན། འདི་གྲི་གུམ་བཙན་པོ་གི་ལོ་རྒྱུས་འབྲེལ་ཡོད་ནི་རེད། སྤྱིར་གི་གྲི་གུམ་བཙན་པོ་གི་ལོ་རྒྱུས་འདི་དག་འདི་བཤད་སྟངས་གི་ལ་ཀ་ན་བཤད་སྟངས་མང་གི། གྲི་གུམ་བཙན་པོ་ཟེར་ཞེས་པའི་ཐ་སྙད་འདི་མིང་འདི་ཐོགས་སྟངས་གི་ལ་ཀ་གི་རེད་ར། ལོ་ངམ་སྟར་རྫི་དང་གྲི་གུམ་བཙན་པོ་གཉིས་ཀ་མ་འགྲིག་གི་ར། འཐབ་པའི་དེ་དང་ཆུང་ནས། ལོ་ངམ་སྟར་རྫི་གི་གྲི་གི་རྒྱུ་ཡིན་ནི་རེད་ར། བཙན་པོ་བཀྲོངས་བཏང་ནོ་རྒྱུ་མཚན་གི་གྲི་གུམ་བཙན་པོ་ཡིན་ཟེར། གུམ་ཀ་ད་བར་གི་འབྲི་སྟངས་ལྟ་བུ་ཡིན་གྱི་ན། ཀ་ཡིག་གི་བ་ཀ་ཞབས་ཀྱུ་ཀུ་མ་ཞབས་ཀུམ་རེད་ལ། བསད་བཏང་ནོ་དོན་རེད་ལ། འོ་དེ་ལྟར་བཏགས་ནི་ཡིན་ཟེར་དགོས་གི་ར། འོར་གི། ཏུན་ཧོང་གཏེར་ཡིག་ནང་གི་བཤད་ཚུལ་ལྟ་བུ་ཡིན་ཐག་གོ་དེ་མོ་ཟིག་མ་རེད། ཆི་ཟིག་ཡིན་ཟེར་ན། འདི་གི་གྲི་གུམ་བཙན་པོ་སྐུ་འཁྲུངས་ངེས་ནས། ལོ་ན་ཆུང་ངུའི་དུས་སུ། ད་མྱིང་ང་ཆི་འདོགས་རྒྱུ་མ་ཤེས་དེ་དང་ཆུང་ཁི་སང་གི་ཁྱིམ་རྒྱུད་དེ་གི་ཁི་སང་ཨ་ཡེ་ཟིག་ག་ལོ་ལོན་ཟིག་ག་མ་མ་གྲོ་ཤུལ་སྐྱི་ལང་མ་ཟེར་གྱི་དེ་མོ་ཟིག་གི། དེ་དྲིས་དེ་དེ་དྲིས་ཟིག་མྱིང་ང་ཞེ་འདི་མྱིང་ང་ཆི་ཟིག་འདོགས་རྒྱུ། བཙན་པོ་འདི་མྱིང་ང་ཆི་ཟིག་འདོགས་རྒྱུ་ཟེར་དྲིས་ན་དྲིས་ར། དེ་གི་ཨ་ཡེ་དེ་གི་རྟེན་འབྲེལ་ལ་བརྟག་ཁ་འདྲ་ཡེ་ལས་ནས། དེ་གི་སྐྱི་བྲག་དམར་བོ་ཨེ་ཉིལ། དྭངས་མ་འབྲི་སྤང་མེ་ཨེ་ཚིག་མཚོ་དམ་ལས་དབུལ་ཨེ་སྐམ་ཟེར་དེ་ག་དྲིས་ནི་དྲ། དེ་ལས་ན་བྲག་མ་ཉིལ་ཟིག་སྤང་མ་ཚིག་ཟིག་མཚོ་མ་སྐམ་ཟིག་ཟེར་དེ་ག་དྲིས་ནི་བཤད་ནི་དྲ་ར། ཨ་ཡེ་ལོ་ལོན་ཡིན་ནོ་རྒྱུ་མཚན་གི་གོ་ལོག་ག་གོ་སོང་ཟིག་བྲག་ཉིལ་སོང་ཟིག་མཚོ་སྐམ་སོང་ཟིག་སྤང་མྱེ་གིས་ཚིག་སོང་ཟིག་གོ་ནི་ལ། དེ་མོ་ཟིག་གི་གོ་སོང་ནོ་རྒྱུ་མཚན་གི་རྟེན་འབྲེལ་མ་འགྲིག་ཐལ་ཟེར་ནས། ད་འོ་ན་ད་འདི་མྱིང་ང་གྲི་གུམ་བཙན་པོ་ཐོགས་པ་ཐོངས་ད་ཟེར་ཟིག་དེ་ནས་གྲི་གུམ་བཙན་པོ་ཡར་ར་ལག་ཆགས་ཡིན་ནས་བསམ་ཤེས་ཡོང་བར་ད་གོ་ད་ཁུ་མྱིང་དེ་ཁུ་ཡིད་ངོར་མ་ཐེབས་པ། བློ་ངོར་མ་བབས་པར་གོ་དེ་མོ་ཡིན་ཟིག་དེ་འཕྲོ་གི་ད་དང་པོ་ཚོ་འདི་གི་མཐའ་སྐོར་གི་མི་ཟེར་ན་ཆོག་གི། དེ་མོ་འཐབ་ཟིག་ད་འུ་ཆོས་འཁྲུག་པ་ཡིན་ཟེར་ན་ཆོག་གི། འཛིང་རེས་ཡིན་ཟེར་ན་ཆོག་གི། དེ་མོ་ཡིན་ཟིག་གཞན་པ་གི་རྒྱལ་པོ་ཡིན་ནོ་རྒྱུ་མཚན་གི་ངས་མི་ཕོད་ཟིག་ཁས་ལེན་ཁ་མ་ཉན་ཟིག་དེ་ནས་ལོ་ངམ་སྟར་རྫི་ཟེར་གྱི་ཟིག་གི། ལོ་ངམ་སྟར་རྫི་དེ་ཁུ་གི་བཙན་པོ་ལས་བཀའ་བབས་དེ་དང་ཆུང་ནི་ར། ད་འུ་གཉིས་གི་ངེས་པར་དུ་འཛིང་དགོ་འཐབ་དགོ་ཁྱེད་འཐབ་ན་ར་འཐབ་དགོ་མི་འཐབ་ན་ར་འཐབ་དགོ་ཟེར་གོ་ནི་ར་ལ། དེ་ཟིག་དེ་དང་ཆུང་ནི་ར། མགོ་བཙན་འཇོག་གི་བཏང་ནི་ར། བཙན་འཇོག་བཏང་ན་ལོ་ངམ་སྟར་རྫི་གི་ཆི་ཟེར་གི་ཟེར་ན། འོ་ན་ད་ཁྱོད་ཀྱིས་དེ་གི་ཁྲབ་དང་རྨོག་ཕུབ། འདི་ང་ཡོད་ར་ཐོངས་ར་འུ་གཉིས་གི་འཐབ་ན་འཐབ་ཟེར་དེ་གཡར་བཏང་། གཡར་ནོ་ཞིག་གི་འདི་གི་ལོ་ངམ་སྟར་རྫི་གི་ཐབས་ལ་བརྟེན་ཏེ་གྲི་གུམ་བཙན་པོ་བཀྲོངས་བཏང་ཟིག་གྲི་གུམ་བཙན་པོ་བཀྲོངས་བཏང་ནོ་གི་འདི་གི་ནང་དོན་གི་ལ་ཀ་གི། ད་འུ་ཆོས་འདི་བལྟས་སོང་ན་དེ་མོ་ཟེར། གྲི་གུམ་བཙན་པོ་བཀྲོངས་པར་མ་ཟད་གྲི་གུམ་བཙན་པོ་གི་སྲས་གཉིས་ཀ་རྒྱང་ཕུད་ལ་བཏང་། རྒྱང་ཕུད་ལ་བཏང་བར་མ་ཟད་གྲི་གུམ་བཙན་པོ་གི་གཞིས་ཁྱིམ་དང་ཡང་ན་མངའ་འབངས་དང་བཅས་པ་ཐམས་ཅད་ད་ཁུ་རྒྱལ་པོ་གི་གོ་ས་ཟེར་ན་ཆོག་གོ་ས་ཁུ་གི་བཟུང་བཏང་ཟིག་བཟུང་བའི་དུས་ཚོད་ངེས་ཅན་ཟིག་འགོར་སོང་ནི་རེད། དུས་ཚོད་ངེས་ཅན་ཟིག་འགོར་ནོ་གི་གཞུག་གི་ད་གཞུག་ནས། རྒྱལ་མོ་ངུ་ཞི་ཁུ་ཟེར་གྱི་ཟེར་ར། སྣ་ནམ་བཙན་གཞུང་བརྒྱད་ཟེར་གྱི་འདི་མོ་ཟིག་རེད། ད་འདི་ཁུ་གི་བཙན་པོ་གདུང་རྒྱུད་ཀྱི་ཚོ་ཁག་གི་ནང་གི་མྱི་ཟིག་རེད། ཚོ་ཁག་ནང་གི་མྱི་ཟིག་ནོ་འདི་གཉིས་ཀྱིས་ཁྱི་གཉིས་ཀྱི་སྤུ་གི་ལ་ཀ་དུག་བསྐུས་བཏང་ཆུང་ནི་ར། ཐལ་བ་བསྟན་ཏེ་བཏང་ཆུང་ནི་ལོ་ངམ་སྟར་རྫི་གི་མདུན་དྲུང་དུ་བསྐྱལ་ཐབས་བྱས་བཏང་ཟིག་བསྐྱལ་ཐབས་བྱས་ནོ་རྒྱུ་མཚན་གི་ལོ་ངམ་སྟར་རྫི་གི་ཁྱི་དེ་རིག་དེ་བཏང་ཆུང་ནི་ར། འོ་ཁྱི་འདི་སྙིང་མ་རྗེ་ཟེར་ཁ་འདི་རེད། ཀ་གི་ཁྱི་གི་ལ་ཀ་ལག་པ་གི་ཕྱི་ཕྱི་བཏང་བ་རེད། ཕྱི་ཕྱི་བཏང་བ་དེ་ལ་བརྟེན་ཏེ་བཏང་ཆུང་ནི་དུག་ཕོག་ནི་ར། ལོ་ངམ་སྟར་རྫི་བསད་བཏང་ང་དེ་ཟེར་གོ་གི་གོ། དེ་གཞུག་ནས་ད་བཙན་པོ་གདུང་རྒྱུད་ཀྱི་ཚོ་ཁག་གི་ནང་གི་བོད་གི་བུད་མེད་ཟིག་ག་ཞ་ཡི་ཟིག་སྐྱེས། ཞ་ཡི་ཟིག་སྐྱེས་ནོ་དེ་ད་ག་རེ་བྱས་ནས། འུ་ཆོས་བོད་གི་ལོ་རྒྱུས་ནང་ན་མཛངས་མི་བདུན་གི་ནང་གི་དང་པོ་མོ། རི་ལས་སྐྱེས་ཟེར་ནི་རེད་ལ། རི་ལས་སྐྱེས་ཟེར་གོ་ནོ་དེ་རེད། རི་ལས་སྐྱེས་ཟེར་གོ་ནོ་དེ་ཏུན་ཧོང་གཏེར་ཡིག་གི་ནང་ར་ཡང་ན་ལོ་རྒྱུས་ཡིག་ཚང་གཞན་པ་གི་ནང་ན་མྱིང་གཞན་ན་མངལ་ལས་སྐྱེས་ཡང་ཟེར་གོ་མོ། ད་འདི་ན་བཤད་གི་ཐོན་ནོ་མངལ་ལས་སྐྱེས། ཡང་ན་འུ་ཆོས་ངོས་འཛིན་ཚིག་གི་ལ་ཀ་གི་རི་ལས་སྐྱེས་ངོས་བཟུང་གི་ད་ནི་རེད་ལ། དེ་དག་དེ་རེད། དེ་གི་ཁུ་གི་ཕ་དམག་འཁྲུག་གི་ཁྲོད་ནས་ཤི་སོང་ཟིག་ཤི་སོང་ནོ་རྒྱུ་མཚན་གི་སེམས་ཅན་ཐམས་ཅད་ལ་ཕ་ཡོད་ན་ང་ཕ་མེད་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ཁུ་སང་གི་ཨ་མ་ཡང་ནས་ཡང་དུ་དྲིས། ཡང་ནས་ཡང་དུ་དྲིས་ན་ད་ཁྱོད་ཀྱི་ཕ་དམག་འཁྲུག་གི་རྒྱབ་ནས་ཤི་སོང་ནི་རེད། སྤྱིར་གི་འུ་གི་ཁྱིམ་ཚང་འདི་ཡིན་རྒྱུ་བཙན་པོ་གདུང་རྒྱུད་གི་གཉེན་ཚན་གི་རྒྱབ་ཡིན་ནི་རེད། ཡིན་ནི་ར་ད་བཙན་པོ་ནི་ལོ་ངམ་སྟར་རྫི་གི་བཀྲོངས་བཏང་ནི་རེད། རྒྱལ་པོ་རྒྱལ་ཚ་གི་ནི་ཤོར་སོང་ནི་རེད། དེ་ནི་རྒྱུ་མཚན་གི་འུ་གི་ཁྱིམ་རྒྱུད་དང་ཡང་ན་འུ་གི་གཉེན་ཚན་འདི་རིགས་ཡོངས་རྫོགས་པོ་ད་ལྟ་ཧ་ཅང་ཐབས་སྡུག་གི་གནས་སུ་ལྷུང་ཡོད་ནི་རེད་ཟེར་གོ་ནི་རེད་ལ། དེ་མོ་གི་གནས་ཚུལ་བཤད་ནི་རེད། བཤད་ནི་རེད། བཤད་ནི་འུ་ཞིག་གི་ད་འདི་གི་མངལ་ལས་སྐྱེས་རི་ལས་སྐྱེས་ཟེར་གོ་ནོ་ག་གི། འོ་ན་ད་ཡིན་ན་མིན་ན་ང་སོང་ནི་རེད། བཙན་པོ་གི་བུ་རྒྱང་ཕུད་ལ་གཏོང་ནོ་བཞག་ནོ་དེ་གཉིས་ཀ་བཙལ་རྒྱུ་ཡིན་ཟེར་རེད། ད་བཙལ་གི་སོང་ནི་རེད། བཙལ་གི་སོང་དེ་བཏང་ཆུང་ནི་རེད། གོང་ཡིག་བྲིས་ན་ཟེར་གོ་ནོ་དེ་ནི་བཙན་པོ་གི་བུ་གཉིས་ཀ་སྲས་ག་ཡིན་ད་གོ། ཤ་ཁྱི་དང་ཉ་ཁྱི་ཟེར་གོ་ནོ་དེ་གཉིས་ཀ་རེད། དེ་གཉིས་ཀ་ཁྲིད། འཕྲད་པར་མ་ཟད་དེ་གཉིས་ར་གྱེས་བསྡད་བཏང་ཁྱོང་ནས་ར་ད་འདི་གི་ལོ་ངམ་རྟ་རྫི་གི་ལག་གི་ཕྱིར་འཁོར་ཡིན་ནས་ར་དབང་ཆ་དང་རྒྱལ་ས་དེ་དག་དེ་ཕྱིར་འཕྲོག་རྒྱུ་གི་ལས་བརྩམས། ལས་བརྩམས། དེ་ཡིན་ནི་རེད། དེ་འཕྲོ་གི་ད་ད་ཅི་གོང་ནས་གྲི་གུམ་བཙན་པོ་བསད་ནོ་གི་གྲི་གུམ་བཙན་པོ་བཀྲོངས་ནོ་གི་གཞུག་གི་ལོ་ངམ་རྟ་རྫི་གི་ཁུ་གི་བེམ་པོ་ར་ཆུས་ཁུར་བཏང་ཟིག་ཆུས་ཁུར་བཏང་ནོ་དེ་སེར་ཚང་ཟེར་གོ་ནོ་ས་ཆ་དེ་ན་འདི་གི་ཉར་ཚགས་བྱས་ཡོད་གི། ཉར་ཚགས་བྱས་ཡོད་ནོ་དེ་དག་དེ་ར་ད་འདི་གི་བཙན་པོ་གི་རྒྱལ་ས་འདི་དག་འདི་ཕྱིར་བླངས་པ་ཙམ་གྱིས་མི་ཆོག་གི། བཙན་པོ་འདི་གི་པུར་གདུང་ར་ངེས་པར་དུ་ཕྱིར་ལོན་དགོས་ཟེར་དེ་དང་ཁྱོང་ནས་ཡང་ཐབས་སྣ་ཚོགས་འཐེན་དེ་དང་ཁྱོང་བཙན་པོ་གི་པུར་གདུང་ར་ཕྱིར་ལོན། ལོན་ནོ་གཞུག་གི་ད་བཙན་པོ་གི་པུར་གདུང་དེ་དག་དེ་བང་སོ་བཏབ་པ་རེད། ཁི་ཆོ་སུམ་ཁོ་ལོག་ཟེར་གོ་ནི་རེད་ལ། བང་སོ་བཏབ་བཏང་ནི་རེད། བང་སོ་བཏབ་ནོ་གི་གཞུག་གི་ད་སྤུ་ཏི་གུང་རྒྱལ་གི་ང་རྒྱལ་དང་གཟི་བརྗིད་དང་བཅས་པའི་དེ་དང་ཁྱོང་ད་གོང་གི་མགུར་ཀ་བླངས་ནི་རེད། མགུར་ཀ་གི་ནང་དོན་ད་འུ་ཆོས་གོ་ཐུབ་གི། ཆི་ཟེར་གི་ཟེར་ན་གོ་བདེ་བཏང་ནོ་གི་མགུར་ར་དེ་ནི་རེད། དེ་རེད་ར། ཨ་ཕ་ནི་ཉེ་བོ་ཁོ་ན་ཉིད་ཟེར་ག། ཚིག་རྐང་མགུར་གོ་བདེ་བཏང་ནོ་མགུར་གི་ནང་དེ་གོ། ཨ་ཕ་ནི་ཉེ་བོ་ཁོ་ན་ཉིད་ཟེར་གོ་ནོ་ཀ་གི་ནང་གི་ཁུ་གི་གྲི་གུམ་བཙན་པོ་གི་མར་གོ་འདི་གི་སྤུ་ཏི་གུང་རྒྱལ་གི་ཨ་ཕ་ནི། གྲི་གུམ་བཙན་པོ་ཡིན་གོ་ནི་རེད་མོ། ཡབ་རྒྱལ་པོ་ཡིན་གོ་ནི་རེད་ལ། ཨོ་ཁོ་གཉེན་ཉེ་ཚན་མང་ང་མང་ང་ཡོད་དྲ་ར། གཉེན་ཉེ་ཚན་མང་ང་མང་ང་ནང་གི་ཁོ་ཧ་ཅང་གཅེས་པ་ཁོ་ཧ་ཅང་ཉེ་ནི་བཟོ་ནོ་ད་ཆི་ཟེར་ན་ཨ་ཕ་ཡིན། གྲི་གུམ་བཙན་པོ་ཡིན་དུ་ཟེར་ལ། དེ་འཕྲོ་གི་ཡུ་བོ་ཆེ་འདི་བྱ་ཆེ་ཆེ་ན་གདོང་གི་རྩེ་ནས་ཤི། ཡུ་བོ་ཆེ་དྲགས་ན་ལྷམ་གྱི་ཡུ་བ་ཆད་ཟེར་གོ་ནོ་ཚིག་རྐང་འདི་གཉིས་ཀྱི་ནང་གི་གང་བཤད་ནི་རེད་ཟེར་ན་ལོ་ངམ་རྟ་རྫི་བཤད་ནི་རེད། དཔེ་གི་སྒོ་ནས་བཤད་སྟངས་ད། དཔེ་གི་སྒོ་ནས་བཤད་ནོ་རྒྱུ་མཚན་ཆི་ཟེར་ན། བྱ་ཆེ་རྒྱུ་མང་སོང་ན་གཞན་གྱི་མདུང་གི་རྒྱབ་ཡི་མདུང་རྩེ་ནས་ཤི་འགྱོ་གི་དེ་ཟེར་ནི་རེད། དེ་འཕྲོ་གི་ཡུ་བོ་ཟེར་གོ་ནོ་གི་གོ་ག། ཡུ་བོ་ཆེ་དྲགས་སོང་ན་ལྷམ་གྱི་ཡུ་བ་ཆད་གཏོང་གི་ཟེར། ལྷམ་གྱི་ཡུ་བ་ཆད་པ་འདི་རེད། ད་འུ་ཆོ་བོད་འདི་ཀུན་འདི་གྲང་ངར་ཆེ་བའི་ས་ཁེལ་ནོ་རྒྱུ་མཚན་གི་ལྷམ་ཡུ་བ་ཅན་གོ་གོན་གི། ཡུ་བ་ཅན་གོ་གོན་ནོ་ནང་གི་ར་དགུན་ཁ་ཚ་ཐོན་རི་ད་གོ་ལྷམ་གི་ཡུ་བ་ནང་ང་ཕྱིང་བ། དེ་འཕྲོ་གོ་བར་གི་རི་དྭགས་གཞན་གི་པགས་པ་ལ་སོགས་པ་འཇོག་རྒྱུ་ཡོད་གི་མོ། དེ་དང་ད་ཡུ་བོ་གི་པགས་པ་ལྷམ་གི་ཡུ་བ་ཆད་བཏང་ཟེར་གོ་ནི་རེད། འདི་ནང་གི་ད་བྱ་ར་ཆེ་ཆེ་མི་ཉན་གི། ཡུ་བོ་ར་ཆེ་ཆེ་མི་ཉན་གི། ཆེ་སོང་བར་ད་གོ་གཞུག་ནས་ཁྱིས་བསད་གཏོང་གི། གཞན་གི་བསད་གཏོང་གི་ཟེར་གོ་ནི་རེད་ལ། དཔེ་འདི་གི་ཆི་བསྟན་ནི་རེད་ཟེར་ན། འདི་གི་ལོ་ངམ་རྟ་རྫི་ཁྱོད་ཀྱིས་བཙན་ཚོད་མེད་བྱས་ཏེ་ངའི་ཡབ་ཨ་ཕ་འདི་གི་གྲི་གུམ་བཙན་པོ་བཀྲོངས་པར་མ་ཟད་གྲི་གུམ་བཙན་པོ་གི་ཕ་གཞིས་དང་བཅས་པ་རྒྱུ་ནོར་དང་བཅས་པ་མངའ་འབངས་དང་བཅས་པ་ཁྱོད་ཀྱིས་བདག་གིར་བྱས་གཏོང་ནོ་དེ་དག་དེ་ད། ཁྱོད་ཚད་ལས་བརྒལ་སོང་ཟིག་བཙན་ཚོད་མེད་བྱས་བཏང་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་ཁྱོད་སྦྱིན་པ་བླངས་ནི་མིན་ནི་ཁྱོད་བསད་ནི་མིན་ནི་ཟེར་ནོ་དེ་གི་དོན་དེ་དག་དེ་རེད། འདི་དཔེ་ཡི་སྒོ་ནས་བསྟན་པ་རེད། དེ་འཕྲོ་གི་ད་དཔེ་ཡི་སྒོ་ནས་ཀ་གི་ལོ་ངམ་རྟ་རྫི་དེ་བཙན་ཚོད་མེད་བྱས་པ་དེ། ཚད་ལས་བརྒལ་བ་ཟེར་གོ་ནི་རེད་ལ། དེ་གི་དོན་དེ་དག་བསྟན་ནི་རེད། དེ་འཕྲོ་གི་ད་འདི་གི་ཕས་རྒོལ་གྱི་དགྲ་བོའི་བླ་ཡང་བརྡུངས། ཡབ་ཆེན་གྱི་ཨ་ཕར་བང་སོ་བརྩིགས་ཟེར་གོ་ནོ་འདི་ཚིག་རྐང་འདི་ཉར་གོ། ཕས་རྒོལ་གྱི་དགྲ་བོའི་བླ་ཡང་བརྡུངས་ཟེར་གོ་ནོ་ཀ་ཕས་རྒོལ་གྱི་དགྲ་བོ་ནི་འདི་གི་ལོ་ངམ་རྟ་རྫི་ཡིན་པ་ཤེས་ཐུབ་གི། བླ་ཡང་བརྡུངས་ཞེས་པ་ཀ་ཕམ་པར་བྱས་པའི་དོན་རེད། ཕམ་གི་ཞིག་བཏང་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ག་རེ། ཡབ་ཆེན་གྱི་ཨ་ཕར་བང་སོ་བརྩིགས་ཟེར་ག། འདི་ནི་ཡབ་ཆེན་གྱི་ཨ་ཕ་ཟེར་ནོ་འདི་ཚིག་ཟིན་གི་ངོས་ལྟར་ར་སོང་ན་ཨ་ཕ་གི་ཨ་ཕ་ཟེར་སྟངས་འདི་ལྟ་བུ་དེ་མོ་ཟེར་དྲ། དེ་ལྟར་ར་གོ་བ་ལེན་ཉན་གི་ཟེར་ན་མི་ཉན་གི། འདིའི་སྐབས་ནས་ར་གང་ང་གོ་ལེན་དགོས་ཟེར་ན་འདི་གི་གྲི་གུམ་བཙན་པོ། རང་གི་ཡབ་རྒྱལ་པོ་གྲི་གུམ་བཙན་པོ་ཟེར་གོ་ནི་རེད་ལ། དེ་དག་དེ་ལ་བང་སོ་བརྩིགས་བཏང་ང་ཟེར་ནི་རེད། བང་སོ་བརྩིགས། དེ་འཕྲོ་གི་ད་གཅན་གཟན་དེ་ལུས་མེད་རོ་མེད་བྱས་ཟེར་གི། འདིའི་སྐབས་ཀྱི་གཅན་གཟན་ཞེས་པ་ཀ་གི་ཡང་གང་བསྟན་ནི་རེད་ཟེར་ན། ལོ་ངམ་རྟ་རྫི་བསྟན་ནི་རེད་ལ། འོ་ད་དོག་དེ་ཤེས་དགོས། ད་ལོ་ངམ་རྟ་རྫི་ནི་ཕམ་པར་བརྒྱབ་བཏང་ང་ཟེར་ནོ་དེའི་དོན་དེ་རེད། གཅན་གཟན་དེ་ལུས་མེད་རོ་མེད་བྱས་བཏང་ང་ཟེར་ནོ་དེ་རེད། དེ་དང་ན་ད་འདིའི་ནང་ན་ཡབ་ཆེན་གྱི་ཨ་ཕར་བང་སོ་བརྩིགས་ཟེར་གོ་ནོ་སྐབས་ཀ་ར་གོ། ག་ནས་འུ་ཆོས་གསལ་བཤད་ཀྱི་ཟེར་ནོ། འདི་གི་གྲི་གུམ་བཙན་པོ་ལ་བང་སོ་ཡོད། དེའི་ཡན་ཆད་ཀྱི་རྒྱལ་རབས་རིམ་བྱོན་ན། བང་སོ་མེད་ཟེར་ཟེར་ནས་ཐལ་མོ། བང་སོ་མེད་ཟེར་གོ་ནོ་དེ་འུ་ཆོས་བོད་ཀྱི་ལོ་རྒྱུས་སྐོར་ཙིག་གི་ནང་ན་འདི་གི་ཆི་ཟིག་ཡོད་ཟེར་ན། གནམ་གྱི་ཁྲི་བདུན་གོ། གནམ་གྱི་ཁྲི་བདུན་ནི། ཤི་བོ་ནས་སྐབས་སུ་ནམ་མཁའི་མུ་ཐག་ལ་འཇུས་ཏེ་གནམ་ལ་འཕུར་སོང་བ་དེ་ཟེར་ནི་རེད་ལ། བཤད་རྒྱུན་དེ་ཁེ་ཡོད་གི་རེད། དོན་དམ་པའི་བཤད་སོང་ན་གནམ་ལ་འཕུར་སོང་ནོ་མ་རེད། འདི་གི་དུར་འཇུག་གི་སྲོལ་གཞན་པ་ལ་སྤེལ་ཏེ་དུར་འཇུག་བྱས་པ་རེད། འདི་གི་གྲི་གུམ་སྤུ་ཏི་གུང་རྒྱལ་གྱིས་གྲི་གུམ་བཙན་པོ་ལ་བང་སོ་བརྩིགས་པའི་སྐབས་འདི་ན་མ་གི་བཟུང་སྟེ་དང་ཆུང་ནས་འུ་ཆོའི་བོད་ལ་དུར་འཇུག་གི་སྲོལ་གཞན་ཞིག་བྱུང་བ་ནི་འདི་བོན་པོ་འདི་གི་ས་ནང་གཅིག་ནས་བང་སོ་བརྩིགས་གོ་ནི་རེད་ལ། དེ་གི་སྲོལ་དེ་བྱུང་བ་རེད། དེ་ཡན་ཆད་ལ་འདི་གི་སྲོལ་དེ་ཡོད་གི་ཟེར་ན་མེད་གི། ད་ངོ་མ་གི་དེ་གི་མུ་ཐག་ལ་འཇུས་ཏེ་གནམ་ལ་འཕུར་བ་ལྟ་བུ་རེད་ཟེར་ན་མ་རེད། ཡང་ན་བོན་པོ་ཆུ་སྐྱུར་བ། ཡང་ན་བོན་པོ་ཤར་འཕང་བ། དེ་མོ་ལྟ་བུ་རེད་ལ། དེ་མོ་གི་དུར་འཇུག་གི་སྲོལ་གཞན་པ་ཡིན་པ་མ་གཏོགས་ནམ་མཁའ་འཕུར་སོང་ནི་མ་རེད། དེ་གཅིག་ཤེས་དགོས་གི། གཉིས་གི་ལ་ཀ་གི་ད་འུ་ཆོས་འདི་གི་བང་སོ་བརྩིགས་པའི་སྲོལ་ནི་གང་གི་སྐབས་ན་མ་གི་བྱུང་ཟིག་ཟེར་ན། གྲི་གུམ་བཙན་པོ་འདི་ནས་སྤུ་ཏི་གུང་རྒྱལ་གྱིས་གྲི་གུམ་བཙན་པོ་ལ་བང་སོ་བརྩིགས་པ་ཟེར་གོ་ནི་རེད་ལ། སྐབས་འདི་ན་མ་གི་ད་འདི་གི་བང་སོ་བརྩིགས་པའི་སྲོལ་བྱུང་བ་འདི་དག་འདི་ཤེས་ཐུབ་གོ་གི། དེ་ལྟ་ན་ད་མགུར་འདི་ནང་ང་དེ་རེད་ར། མགུར་འདི་བཞེངས་མཁན་ནི་སྤུ་ཏི་གུང་རྒྱལ་རེད། སྤུ་ཏི་གུང་རྒྱལ་གི་སྔ་ན་ཡིན་གྱི་ན་ཁུ་གི་ཕ་ནི་གཞན་གྱིས་བསད། ཁུ་ཡབ་ནི་རྒྱང་འཕེན་ལ་བཏང་། གཞུག་ནས་ཁུ་གི་རྒྱལ་པོ་རྒྱལ་ས་ཕྱིར་ར་ལག་ཡོང་། ཡོང་རུང་མ་བསད་ཕ་གསོད་ཀྱི་དགྲ་བོ་དེ་དག་དེ་དགྲ་ཤ་བླངས། དེའི་སྐབས་བླངས་བར་མ་ཟད་རང་གི་ཡབ་ཆེན་དེ་དག་དེ་ལ་ར་བང་སོ་བརྩིགས་ཐུབ་པ་བྱུང་བའི་གནས་སྐབས་དེ་གི་ང་རྒྱལ་དང་གཟི་བརྗིད་བསྒྲགས་པའི་གླུའམ་ཡང་ན་མགུར་ཞིག་རེད། རེད་ལ། བསམ་བློ་བརྩེ་དུང་མཚོན་ཕྱོགས་ནང་གི་ར་གཉིས་ཆ་ནས་མཚོན་གི་འདུག་གོ། གཅིག་ཆ་ནས་ཆི་མཚོན་གོ་ཟེར་ན། ཕ་རོལ་དགྲ་བོ་དེ་དག་དེ་རོ་སྐྱིན་བླངས་དང་ང་དགྲ་ཤ་བླངས་དང་ང་ཟེར་ནོ་དོན་དེ་དག་དེ་གཅིག་རེད། གཉིས་གི་ལ་ཀ་གི་རང་གི་ཨ་ཕ་ལ་བང་སོ་བརྩིགས་ཐུབ་པ་བྱུང་བ་དེ་དང་དེ་འབྲེལ་གྱི་ཡབ་མེས་ཀྱི་སྲིད་དེ་དག་དེ་རང་གི་སླར་ཡང་སྐྱོང་ཐུབ་པ་བྱུང་བ་ཟེར་གོ་ནི་ལ། དེའི་གཟི་བརྗིད་བསྒྲགས་པ། ང་རྒྱལ་བསྒྲགས་པ། དེ་གཉིས་ཀྱི་ཆ་དེ་དག་དེ་ཡོད་གི། དེ་གཅིག་རེད། དེ་འཕྲོ་གི་ད་འདི་ནང་ན་གསལ་བཤད་ཡིད་ཀྱི་ཟིག་གཅིག་ཡོད་ནོ། ཆི་ཟེར་ཟེར་ན། སྤུར་བཏབ་སྤུར་བཏབ་ཟེར་གོ་ནོ་ཀ་དོག་གར་གོ། སྤུར་ཟེར་ཞེས་པ་ཀ་བང་སོ་བརྩིགས་པའི་དོན་རེད་ལ། དེ་དང་ན་འུ་ཆོ་བོད་ལ་འདི་གི་སྤུར་རྒྱལ་བོད་སྤུར་རྒྱལ་བོད་ཟེར་གྱི་ཟོ་ཀ། སྤུར་རྒྱལ་བོད་ཞེས་པའི་སྤུར་གི་ཡི་གེ་ཀ་དོག་ག་ར་འདི་ནས་སྤུར་བཏབ་པ་གི་བང་སོ་བརྩིགས་པའི་སྤུར་གི་འདི་གཉིས་ཀ་འབྲེལ་བ་ཡོད་གི་ཟེར་ན་འདི་གཉིས་ཀ་འབྲེལ་བ་ཡོད་མེད་གི་གོ། དེ་ཟེར་ན་གོ་གི། ལ་ལ་གི་གོ་བ་གོ་ལོག་བླངས་དེ་དང་ཆུང་ནི་ར་སྤུར་རྒྱལ་བོད་ཞེས་པའི་ཐ་སྙད་ཀ་དོག་ག་ཐ་སྙད་ཀ་ད་སྐབས་འདི་ན་མ་གི་དར་ནི་ཨེ་ན་དེ་མོ་བསམ་གྱི་ཡོད་ན་ཐང་ར་ཐ་སྙད་འདི་གཉིས་ཀ་འབྲེལ་བ་མེད་གི། འདི་སྤུར་ཞེས་པ་ཀ་བང་སོ་བརྩིགས་པའི་དོན་རེད། སྤུར་རྒྱལ་བོད་ཞེས་པའི་སྤུར་དེ་དག་ད་ད་འདིའི་སྐབས་ཀྱི་སྤུར་བཏབ་ཞེས་པའི་སྤུར་དེ་དག་འདི་འབྲེལ་བ་ཡོད་གི་ཟེར་ན་འབྲེལ་བ་མེད་གི། དེ་དང་ན་ད་སྤུར་རྒྱལ་བོད་ཞེས་པའི་སྤུར་དེ་དག་ད་ཆི་ག་བྱུང་ནི་ཡིན་ཟེར་ན། དབོན་ཞང་མི་བོའི་རྡོ་རིང་གི་ཡི་གེ་ལ་ཀ་ན། ད་འུ་ཆོས་གནའ་བོའི་དུས་ཀྱི་བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་དཔྱད་གཞིའི་ཡིག་ཆ་དེ་དག་དེ་གཞན་གྱིས་བཅོས་བསྒྱུར་མ་བྱས་པ་ཞིག་ཡོད་པ་ནི་བར་སྐབས་ཀྱི་མྱི་གི་ཟེར་གོ་ནི་གོ། ཡང་ན་གཏེར་ཡིག་རེད། ཡང་ན་རྡོ་རིང་གི་ཡི་གེ་རེད། རྡོ་རིང་ཡི་གེ་འདི་སུས་ཡང་བསྒྱུར་དུ་མེད་ནི་རེད་ལ། དེ་རྡོ་གི་ལ་ཁ་བརྐོས་ནོ་ཡི་གེ་རེད་མོ། བསྒྱུར་མི་ཐུབ་གི་མོ། དེ་དང་ན་ད་དབོན་ཞང་མི་བོའི་རྡོ་རིང་གི་ཡི་གེ་ནང་ན་ཆི་གི་བྲིས་ཡོད་གི་ཟེར་ན། འདི་གི། འཕྲུལ་གྱི་ལྷ་བཙན་པོ་འོ་དེ་སྤུ་རྒྱལ། ཡུལ་བྱུང་ས་སྟོད་ཚུན་ཆད་གདུང་མ་འགྱུར་བར། བོད་ཀྱི་རྒྱལ་པོ་ཆེན་པོ་མཛད་པ་ཡང་། གངས་རི་མཐོན་པོ་ནི་དབུས། ཆུ་བོ་ཆེན་པོ་ནི་མགོ། ཡུལ་མཐོ་ས་གཙང་བ་ལ། གནམ་གྱི་ལྷ་ལས་མིའི་རྒྱལ་པོ་གཤེགས་ཏེ་ཟེར་འདི་ག་བྲིས་ཡོད་ག། འདི་ནང་ན་ཐ་སྙད་ཟིག་ག་གཅིག་བྱུང་དང་ད་ཆི་དེ་རེད་ར། འཕྲུལ་གྱི་ལྷ་བཙན་པོ་འོ་དེ་སྤུ་རྒྱལ་ཟེར་གི་ཟེར་ཡོད་གི། འདི་སུའི་མྱིང་རེད་ཟེར་ན་གཉའ་ཁྲི་བཙན་པོའི་མྱིང་རེད། གཉའ་ཁྲི་བཙན་པོ། འོ་དེ་སྤུ་རྒྱལ་ཟེར་ནི་རེད་ལ། འོ་དེ་སྤུ་རྒྱལ་ཟེར་གོ་ནོ་ཀ་གཉའ་ཁྲི་བཙན་པོའི་མྱིང་རེད། དེ་དང་ན་གཉའ་ཁྲི་བཙན་པོའི་མྱིང་ང་འོ་དེ་སྤུ་རྒྱལ་ཟེར་གི། འོ་དེ་སྤུ་འདི་གི་གཉའ་ཁྲི་བཙན་པོའི་མྱིང་གི་ནང་ན་སྤུ་རྒྱལ་ཞེས་པའི་ཐ་སྙད་ཞིག་བྱུང་ཐལ། བྱུང་ཐང་ཐལ། དེ་དང་ན་ད་སྤུ་རྒྱལ་བོད་ཞེས་གོ་ནོ་ཟེར་གོ་ནོ་གི་ཐ་སྙད་འདི་གང་གི་སྐབས་ནང་གི་ཐོགས་ཟེར་ན་གཉའ་ཁྲི་བཙན་པོའི་སྐབས་ནང་གི་ཐོགས་ཐང་ཟིག། ད་ཐོགས་སྟངས་གི་རྣམ་པ་གི་ལ་ཀ་ག་ར་ཆི་གི་ཐོགས་ཟེར་ན། ཐོག་མར་འདི་གི་གཉའ་ཁྲི་བཙན་པོའི་ནང་གི་མྱིང་གི་ནང་གི་མྱིང་བྱེ་བྲག་པ་སྤུ་རྒྱལ་ཟེར་གོ་ནོ་ཀ་སྤུ་རྒྱལ་ཟེར་གོ་ནོ་ཀ་ཐོག་ཀ། སྤུ་རྒྱལ། བཙན་པོའི་གདུང་རྒྱུད་ལ་ཐོགས། དེ་ནས་བཙན་པོའི་གདུང་རྒྱུད་ཀྱི་དབང་བསྒྱུར་ཟིན་པའི་ས་ཆ་ཧྲིལ་བོ་མྱིང་ང་ད་ཡང་སྤུ་རྒྱལ། སྤུ་རྒྱལ་བོད་ཟེར་ནི་རེད་ལ། དེ་ཁའི་ཚར་མྱིང་ཐོགས་ཡོང་ནི་དེ་མོ་ཟིག་རེད། ད་ཅི་འདི་ལྟར་ཤེས་ཐུབ་གི། ཐོག་མར་འོ་དེ་སྤུ་རྒྱལ་ཟེར་གོ་ནོ་སྤུ་རྒྱལ་ཞེས་པའི་གཉའ་ཁྲི་བཙན་པོའི་མྱིང་གི་ནང་གི་མྱིང་འདི་གི་ཀ་གི་སྤུ་རྒྱལ་ཟེར་གོ་ནོ་ཐ་སྙད་ཀ་རེད་གོ། ཐ་སྙད་ཀ་ཐོག་ཀ་བཙན་པོའི་གདུང་རྒྱུད་ལ་ཆགས། བཙན་པོའི་གདུང་རྒྱུད་ལ་སྤུ་རྒྱལ་ཟེར་ནི་རེད་ལ། སྤུ་རྒྱལ་ཟེར། དེ་འཕྲོ་གི་བཙན་པོའི་གདུང་རྒྱུད་ཀྱི་དབང་བསྒྱུར་བའི་མངའ་ཁོངས་གཅིག་གི་མྱིང་ང་ད་སྤུ་རྒྱལ་བོད་ཞེས་དེ་གའི་ཐོགས་ཡོང་ཟིག། ད་འདི་གོ་བ་ལེན་ཁ་ཚ་གི། ད་བར་འགྱིས་ན་ར་འུ་ཆོས་བོད་ཀྱི་ས་ཆ་ནས་ཞིང་ས་ཟེར་ན་ཆོག་གི། ཡང་ན་རྩྭ་ས་ཟེར་ན་ཆོག་གི། དེ་དག་དེ་བདག་པོ་གི་དེ་བདག་པོ་རྒྱག་མཁན་ཡང་ན་དེ་གི་བདག་པོ་གི་མྱིང་མགོ་བཞག་དེ་དང་ཆུང་ནས་ས་ཆ་དེ་མྱིང་འབོད་ནི་ཡོད་གི། ཡོད་ག། དེ་ཞིང་ས་ཟེར་རྩྭ་ས་ཟེར་ཐབས་གོ་ར། འོ་འདི་བཀྲ་ཤིས་གི་དགུན་ས་རེད་དེ་ཟེར་གི། དགུན་ས་དེ་བདག་པོ་རྒྱག་མཁན་ནི་བཀྲ་ཤིས་ཡིན་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་བདག་པོ་རྒྱག་མཁན་གི་མི་དེ་གི་མིང་མགོ་བཞག་དེ་དང་ཆུང་ནས་ས་ཆ་དེ་མྱིང་འདོགས་གོ་གི། རེད་ལ། དེ་མོ་ལྟ་བུར་གོ། འདི་སྟོབས་ལྡན་གི་དགུན་ས་རེད་ཟེར་གྱི་ནི་ར། དེ་མོ་ཡོད་གི་མོ། སྟོབས་ལྡན་གི་དགུན་ས། དེ་འཕྲོ་གི་ས་བྱེ་བྲག་གི་མྱིང་ཡོད་ཀྱི་ཐ་གོ་ར། དཔེ་འཇོག་རྒྱུ་ན་འདི་གི་ཤར་ལུང་ཟེར་གྱི་ནི་ར། དེ་མོ་གི་ས་བྱེ་བྲག་པ་ཟིག་མྱིང་ར་ཤར་ལུང་ཟེར་གྱི་དེ་མོ་བཟོ་ནི་ར་ལ། དེ་མྱིང་དེ་འབོད་གོ་ད་གོ་ཤར་ལུང་ཁོ་ན་ཟེར་མི་འབོད་གི་ཡ། ཤར་ལུང་དེ་བདག་པོ་རྒྱག་མཁན་དཔེ་འཇོག་རྒྱུ་ན་བཟོད་པ་ཡིན་གྱི་ན་བཟོད་པ་ཤར་ལུང་ཟེར་གི། རེད་ལ། འོ་དེ་ཟེར་དེ་ས་དེ་ལ་བདག་པོ་རྒྱག་མཁན་གྱི་མིང་དེ་དག་དེ་ས་དེ་གི་མྱིང་ན་སྦྱར་རེ་ད་སྦྱོར་གི། དེས་ན་ད་དེ་དང་དེ་བཞིན་གི་སྤུ་རྒྱལ་བོད་ཞེས་པ་དག་དེ་ར་ཆེས་ཐོག་མར་འོ་དེ་སྤུ་རྒྱལ་ཟེར་གོ་ནོ་གཉའ་ཁྲི་བཙན་པོའི་ནང་གི་སྤུ་རྒྱལ་ཞེས་པའི་ཐ་སྙད་ཀ་བཙན་པོ་གདུང་རྒྱུད་སྤྱི་ལ་ཆགས། དེས་ན་བཙན་པོ་གདུང་རྒྱུད་སྤྱི་གི་དབང་བསྒྱུར་གོ་ནོ་གི་ས་ཆ་གི་མྱིང་ང་ད་བཙན་པོ་གདུང་རྒྱུད་ཀྱི་མྱིང་གི་ནང་གི་སྤུ་རྒྱལ་ཞེས་པའི་ཐ་སྙད་ཀ་འོང་ནས་སྦྱར་བཏང་ནི་རེད་ལ། དེ་མ་རང་འོ་དེ་དང་ཆུང་ད་འུ་ཆོ་ད་བར་འུ་ཆོ་བོད་གི་ལོ་རྒྱུས་ཀྱི་ཡི་གེ་ལ་ཀ་ན། སྤུ་རྒྱལ་མ་བྲིས་ནས་ར་རྗེས་འཇུག་ག་ར་བཞག་བཞག་ནོ་མང་ཐལ། སྤུ་རྒྱལ་ཟེར་ནས་ཐལ། སྤུ་རྒྱལ་ཟེར་གོ་ནོ་དེ་ཁེ་རེ་འདང་མི་ཁོག་རྒྱུ་ཁེ་རེ་མེད་གི། གཞུག་ནས་ཁ་སྐད་གི་དབང་དུ་སོང་དེ་དང་ཆུང་ནས་ཡི་གེ་འགྱུར་བ་བྱུང་བཏང་ནི་རེད། ཡི་གེ་འགྱུར་བ་བྱུང་བཏང་ནོ་ར་ད་ཤེས་ཐུབ་གི། ཆི་ཡི་གེ་ཟེར་ན་འུ་ཆོ་བོད་གི་ལྷག་པར་དུ་འདི་གི་མདོ་སྨད་གི་སྐད་ཆ་གི་ནང་གི་དེ་སྒྲ་དེ་དག་མོ་ལས་འདོན་དགོས་ནི་སྐབས་སུ། སྔོན་འཇུག་དང་མགོ་ཅན་གི་སྒྲ་དེ་དག་དེ་གསལ་བོ་གསལ་བོ་ལས་ངག་ནས་ཐོན་ཐུབ་ནི་རེད། དེ་སྔོན་འཇུག་ད་ཡིན་ན་ཡང་ན་མ་ཡིན་བ་ཡིན་དེའི་ཁྱད་པར་ར་ཤེས་ཐུབ་ནི་རེད་མོ། ཉན་ན་ཤེས་ཐུབ་ནི་རེད་ལ། ཡང་ན་མགོ་ཅན་ར་མགོ་ཅན་ལ་ར་ས་ར་ར་ར་དེ་ར་གསལ་བོ་གསལ་བོ་ལས་ཉན་ན་གོ་ཐུབ་ནི་རེད། དེ་ལྟ་ན་འདོན་དགོས་ནི་སྐབས་སུ་ར་དེ་མཚམས་མཚམས་མ་གསལ་བོ་ལས་ཉན་ནས་སོང་ད་གོ་ད་མིང་རྗེས་མ་གི་མགོ་ཅན་ནི་མིང་སྔོན་མ་གི་རྗེས་སུ་འབྲེལ་ཏེ་ལོག་གོ་ནོ་དེ་མོ་ཡང་ཡོད་གི་ཟེར་ན་ཡོད་གི། ཉན་ན། དཔེ་འཇོག་རྒྱུ་ན་དགའ་རྟགས་ཟེར་གི། དགའ་རྟགས་སྟེར་དགོས་ཟེར་གི། དགའ་རྟགས་སྟེར་དགོས་ཟེར་ད་ཁོ་དགའ་གི་གཞུག་ཐ་ད་མིང་རྗེས་མ་གི་མགོ་ཅན་ར་ཀ་དོག་ཀ་ཧ་ར་སྦྱར་ནོ་གི་ཚུལ་ད་ལོག་སོང་ནི་རེད་མོ། རེད་ལ། འབྲེལ་ལས་ལོག་སོང་ནི་རེད་ལ། འོ་ད་ལྟ་བུ་འབྲི་ལྡོག་ཟེར་གི། རེད་ལ། འབྲི་ལྡོག་ཡིན་ད་ཁོ་ལ་ལྡོག་གི་ལོག་རྒྱུ་ན་ཐང་གི་གོ། དེ་ར། མགོ་ཅན་ར་ཡིན་ནི་སྐབས་སུ། ད་ལྷག་པར་དུ་ར་མ་གཞི་གཙོ་བོ་འདི་ཆི་ཟེར་ཟེར་ན། མིང་རྗེས་མ་མགོ་ཅན་ར་ཡིན་པ་དང་མིང་སྔོན་མ་ལ་རྗེས་འཇུག་མེད་པའི་སྐབས་ཡང་ན་རྗེས་འཇུག་ཨ་ཡིན་པའི་སྐབས་སུ་ད་ལྷག་པར་དུ་འདི་ཁེལ་བ་འཇུག་གི། འབྲི་ལྡོག་ཟེར་གི་མོ། དེ་འཕྲོ་གི་སྒྲ་རྒྱན་ཟེར་གི། སྒྲ་རྒྱན་ཟེར་གི། སྒྲ་རྒྱན་ཟེར་གི། ར་སྒྲ་ཟིག་ནང་ན་ཡོང་གི་ད་ཀ། ད་འུ་ཆོས་ཉན་ནས་སོང་ད་ཁོ་མིང་རྗེས་མ་གི་མགོ་ཅན་དེ་མིང་སྔོན་མ་གི་གཞུག་ག་སྦྱར་བ་ལྟར་དུ་དེ་མོ་ཟིག་ཐོས་ཐུབ་གི་གོ་ཐུབ་གི། འོ་དེ་དང་དེ་བཞིན་རེད། དེ་དང་དེ་བཞིན་གི་ད་འོ་དེ་སྤུ་རྒྱལ་ཟེར་ནོ་ར་ར་ག་བཏགས་རྒ་བཏགས་རྒྱ་ལ་ཞབས་རྒྱལ་གི་མགོ་གི་ར་ཀ་དོག་ཀ་སྤུ་གི་གཞུག་ཐ་ར་སྦྱར་བ་ལྟར་དུ་དོན་དང་ནི་རེད། དེ་ཁ་སྐད་གི་དབང་དུ་སོང་ད་དང་ཆུང་ངུ་ཡི་གེ་བཀོད་གོ་ནི་སྐབས་སུ་ར་གཞུག་ནས་ར་སྒྲ་ཟིག་ལ་ཀ་ནན་དང་ནི་ལ། ཁ་སྐད་གི་དབང་དུ་སོང་དེ་ཁ་ཡོད་ལང་ཟིག་དེ་མིན་དེ་ཡོང་མིན་དེ་ད་གི་ཏུན་ཧོང་གཏེར་ཡིག་ནི་མར་གོ་འདི་གི་རྡོ་རིང་གི་ཡི་གེ་ལ་ཀ་ན་ས་པ་བཏགས་སྤ་ཞབས་ཀྱུ་སྤུ་ར་ག་བཏགས་རྒ་བཏགས་རྒྱ་ལ་ཞབས་རྒྱལ། འོ་དེ་སྤུ་རྒྱལ་ཟིག་ཡོད་གི། འོ་གི་མར་ཡོང་དེ་དང་ཆུང་ནས་སྤུ་རྒྱལ་ཟིག་ནི་ར་ར་གི་རྗེས་འཇུག་ཟིག་བཞག་བཞག་ནོ་ཀ་ཁ་སྐད་གི་དབང་དུ་སོང་བྲིས་བཏང་ནོ་རེད། ད་དེ་དང་དེ་བཞིན་གི་དང་བོ་དང་བོ་གཞན་པ་རེ་ཡོད་གི་མོ། མིང་རྗེས་མ་གི་སྔོན་འཇུག་དེ་དག་དེ་མིང་སྔོན་མ་གི་རྗེས་སུ་འབྲེལ་ཏེ་ལོག་པ་ལྟ་བུ་དེ་མོ་རེ་ཡོད་གི་མོ། འབྲེལ་ཏེ་ལོག་པ། ད་གོ་གོ་ནི་སྐབས་སུ་དེ་ཀ་གོ་གོ་མོ། སྒྲ་འདི་གི་ཡང་ན་མགོ་ཅན་དང་ཡང་ན་སྔོན་འཇུག་གི་སྒྲ་དེ་དག་དེ་གསལ་བོ་གསལ་བོ་ལས་ངག་ནས་ཐོན་བཏང་ནི་རེད་མོ། རེད་ལ། རྟ་མགྲིན་ཟེར་གི་མོ། རེད་ལ། རྟ་མགྲིན། རྒྱ་མཚོ། དགེ་བསྐོས། དགེ་བསྐོས་ཟེར་གི། དགེ་བསྐོས་ཟེར་གོ་ནོ་ཀ་ནས་ར་བ་ཀ་དོག་ཀ་ཡ་ར་སྔོན་འཇུག་འདི་གི་མིང་སྔོན་མ་དགེ་གི་གཞུག་ག་སྦྱར་བ་ལྟར་དུ་དོན་ནོ་གོ་མོ། རེད་ལ། སྒྲ་དེ་མ་གཞི་གཙོ་བོ་སྦྱར་བཏང་ནི་མ་རེད་ར། འདི་གི་མགོ་ཅན་དང་སྔོན་འཇུག་གི་སྒྲ་དེ་དག་དེ་དག་མོ་ལས་གསལ་བོ་ལས་ངག་ནས་ཐོན་བཏང་ནི་རེད་ལ། ཐོན་བཏང་ནོ་རྒྱུ་མཚན་གི་ཉན་མཁན་ཟིག་གི་ཉན་ན་སྔ་མ་གཞུག་ག་སྦྱར་བཏང་ཟིག་ག་རིག་གི། རེད་ལ། འོ་དེ་དང་དེ་ལྟར་གི་ད་སྤུ་རྒྱལ་ཞེས་གོ་ནོ་ཀ་དོག་ཀ་ར་ད་ཁ་རེ་ཅིག་འདི་གཉིས་ཀ་མི་གཅིག་གི། ཡང་ན་དོན་གཞན་པ་ཟིག་ཟེར་དེ་ཁེ་འདོད་མི་ཉན་གི། སྤུ་རྒྱལ་ཟེར་གོ་ནོ་ཐ་སྙད་འདི་འདི་གི་རྡོ་རིང་གི་ཡི་གེ་ལ་ཀ་ཡོང་ནི་རེད། གཞུག་ནས་སྤུ་རྒྱལ་ཟིག་ཡོང་གི་ད་ནོ་ཀ་དོག་ཀ་ཁ་སྐད་གི་དབང་དུ་སོང་དེ་དང་ཆུང་ནི་ར་གཞུག་ག་རྗེས་འཇུག་གི་ར་ཟིག་བཏགས་བཏང་ཟིག་དེ་དང་ན་ད་འུ་ཆོས་སྡོམ་ཚིག་བཀོད་རྒྱུ་ཆི་ཟེར་ཟེར་ན། སྤུ་རྒྱལ་བོད་སྤུ་རྒྱལ་བོད་ཟེར་གོ་ནོ་འདི་ཐ་སྙད་འདི་གོ་འདི་ཡོང་རྒྱུ་གང་གི་སྐབས་ན་མ་གི་ཡོང་ཟིག་ཟེར་ན་ད། གཉའ་ཁྲི་བཙན་པོའི་སྐབས་ན་མ་གི་ཡོང་ཟིག་ཡོང་ཁུངས་གི་ལ་ཀ་ག་ར་ཆི་ཡོང་ཟིག་ན་ཐོག་མར་བཙན་པོ་གི་མྱིང་གི་ནང་གི་མྱིང་བྱེ་བྲག་པ་ཟིག་བཙན་པོ་གདུང་རྒྱུད་ལ་ཐོགས། དེ་ནས། བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའི་མངའ་ཁོངས་སྤྱི་ལ་ད་སྤུ་རྒྱལ་བོད་སྤུ་རྒྱལ་བོད་ཟེར་ཐུག་བླངས་ནི་རེད་ལ། འོ་དེ་དག་དེ་ཤེས་དགོས་གོ། ཡ་ད་ཅིག་རེད། དེ་འཕྲོ་གི་ད་ཆེས་མགུར་ཉོ་མོ་དེ། མགུར་ཉོ་མོ་དེ་ར་མགུར་ཉོ་མོ་འདི། སྟག་རི་ཉི་ཟིག་གི་བློན་པོ་མྱང་ཙང་ཀི་ཟེར་གོ་ནོ་དེའི་མགུར་བླངས་ནོ་མགུར་དཔེ་ཆ་ལ་ཀ་དེ་གོ། མགུར་འདི་གི་ད་གི་ག་གི་གོ་བདེ་བཏང་ནོ་གི་མགུར་ར་དེ་ན་ཧ་ཆེར་གོ་བ་ལོན་ནི་ཡིན་ཐ། ཤེས་དེ་ར་མ་ཡིག་གི་ལ་ཀ་ན་ཆི་ཟེར་ཡོད་གི། འོ་དེ་རེད། ཆབ་ཆེན་ནི་ཕ་རོལ་ན། ཡབ་ཆེན་ནི་ཕ་རོལ་ན། གཉིས་བུ་ནི་གཉིས་བུ་སྟེ། ལྷ་ཡི་ནི་སྲས་པོ་ཞིག་རྗེ་བདུད་ནི་སྐུ་དུ་དགའ། དགའ་ལྡན་ནི་གཏད་དུ་དགའ་ཟེར་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་འདི་གོ་བདེ་བཏང་ནོ་གི་ར། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆུ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་ཞིག་བདེན་པའི་རྒྱལ་བའི་གཡོག་ཏུ་བཀོད་ན་དགའ། བདེན་པའི་དགའ་ནི་རྒྱབ་ཏུ་བསྟན་ན་དགའ་ཟེར་ཡོད་ཀ། འོ་དེར་གོ། དེ་དང་ད་འདི་གི་བརྗོད་བྱའི་བསྟན་དོན་ད་གང་འབྲེལ་བ་ནི་ཟེར་ན། འུ་ཆོས་སྔ་མ་ཟིག་ག་ལོ་རྒྱུས་མདོར་བསྟན་སྐབས་ན། སྟག་རི་གཉན་གཟིགས་ར་གནམ་རི་སྲོང་བཙན་གཉིས་ཀྱིས་ཡར་ཀླུང་གི་རྒྱལ་ཕྲན་ཁག་17་ཟིག་ལ་སྐོར་ནི་ལ། དེ་གི་ལོ་རྒྱུས་རྒྱབ་ལྗོངས་དེ་དག་དེ་ངེས་པར་དུ་འབྲེལ་བ་ཡོད་དང་འདིར། ད་ཆི་དེ་རེད། སྐབས་ཐོག་འདི་ཡར་ཀླུང་གི་ས་ཆ་འདི་ན་རྒྱལ་ཕྲན་གསུམ་ཡོད་གི། རྒྱལ་ཕྲན་གཅིག་གི་རྒྱལ་པོ་ནི་སུ་རེད་ཟེར་ན། ད་བཙན་པོ་གདུང་རྒྱུད་ནས་བྱུང་ནོ་གི་སྟག་རི་གཉན་གཟིགས་རེད། སྟག་རི་གཉན་གཟིགས་རེད་ལ། རྒྱལ་ཕྲན་གཞན་ཞིག་གི་རྒྱལ་པོ་ནི་སུ་རེད་ཟེར་ན་ག་རེ་ཆི་ནས། གསང་བོ་ཅིག་སྟག་སྐྱ་བོ་རེད་མོ། སྟག་རི་གཉན་གཟིགས་ནི་སྟག་རི་གཉན་གཟིགས་ཀྱི་མཁར་ཕྱིང་བ་སྟག་རྩེ་རེད་ལ། དེ་རེད། དེ་འཕྲོ་གི་རྒྱལ་ཕྲན་གཞན་ཞིག་ཡོད་པ་དེ་གི་རྒྱལ་བོ་མྱིང་ང་སྟག་སྐྱ་བོ་ཟེར་གི། མཁར་ཉིན་དཀར་རྙིང་བ་རེད་ལ། དེ་འཕྲོ་གི་ད་འོང་ཟོ་ད་འོང་རྒྱལ་ཕྲན་གཞན་ཞིག་ཡོད་པ་རེད། རྒྱལ་ཕྲན་གཞན་ཞིག་ཡོད་པ་དེ་མྱིང་ང་དེ་གི་རྒྱལ་བོ་མྱིང་ང་གསང་བོ་རྗེ་ཁྲི་པང་གསུམ་ཟེར་ག། མཁར་ནི་སྤུ་བའི་ཡུལ་ན་རེད་མོ། རེད་ལ། སྤུ་བའི་ཡུལ་ན་རེད་གོ། ད་འདིར་འདི་ཆོ་གསུམ་ཁོ་ཡོད་ནི་སྐབས་དེ་རེད། དེ་དང་ན་ད། འདི་གི་རྒྱལ་བོ་འདི་ཆོ་གསུམ་ཁོ་ནང་གི་གསང་བོ་རྗེ་སྟག་སྐྱ་བོ་ཟེར་གོ་ནོ་དེ་རྒྱལ་བོ་ནང་གི་རྒྱལ་བོ་ཚད་ལྡན་ནི་ཟིག་མ་རེད། བློ་གྲོས་དང་ལྡན་པ། ཡང་ན་འཇོན་ཐང་དང་ནུས་པ་དང་ལྡན་པ་དེ་མོ་ཟིག་རེད་ཟེར་ན་མ་རེད། རྒྱལ་སྲིད་སྐྱོང་ཤེས་གི་མེད་གི། མི་འཇོན་ཐང་ཅན་ནུས་པ་ཅན་དེ་མོ་ཟིག་ར་མ་རེད། མིན་ནོ་རྒྱུ་མཚན་གི་འབངས་མི་ར་རྒྱལ་བོ་གཉིས་ཀྱི་བར་འགལ་བ་ལྷུང་། དེ་ཡན་ཆད་ཀྱི་འབངས་མི་ཐམས་ཅད་ཀྱི་འཚོ་བ་ར་ཡང་ན་ཁུ་རྒྱལ་ཁབ་དེ་དག་ཏུ་སྤྱི་གཞུག་ནས་ར་མར་ཉམས་མེད་འགྱོ་གོ་ནོ་སྐབས་དེ་མོ་ཟིག་རེད། དེ་མོ་ཟིག་ག་སྐབས་དེ་མོ་ཟིག་ག་ཐོན་ཐང་ད་དེ་གི་གསང་བོ་རྗེ་སྟག་སྐྱ་བོ་ཟེར་གོ་ནོ་འདི་བློན་པོ་ཟིག་ག་གཉན་གཟི་བཟང་ནག་པོ་ཟེར་གྱི་དེ་མོ་བཟོ་གི། གཉན་གཟི་བཟང་ནག་པོ་ཟེར་གྱི་བཟོ་ནོ་དེ་ཉིན་ཅིག་ཟིག་ག་སོང་ནི་ར་གསང་བོ་རྗེ་སྟག་སྐྱ་བོ་ད་རྒྱལ་བོ་གི་ཕོ་བྲང་ན་སོང་ནི་ར་ལ། སོང་དེ་དང་བྱུང་ནི་ར་རྒྱལ་བོ་ད་ཁྱེད་སྲིད་སྐྱོང་ཕྱོགས་འདི་སྲིད་སྐྱོང་ཕྱོགས་ཟིག་མ་རེད། འདི་ཁ་སོང་བར་ད་ཁོ་རྒྱལ་ཁབ་ཉམས་རྒྱུ་རེད། ད་དམངས་རྣམས་ཀྱི་འཚོ་བར་ཐབས་ཅི་འདི་གི་ཇེ་ཞན་ནས་ཇེ་ཞན་རེད། རྒྱལ་ཁབ་ཉམས་རྒྱུ་རེད་ཟེར་དེ་དང་བྱུང་ནི་རེད། བཤད་ནི་རེད། དེ་རྒྱལ་བོ་ཁུ་གི་ལེགས་ཉེས་བླང་དོར་གི་དབྱེ་བ་འབྱེད་མི་ཤེས་པ། བདེན་རྫུན་གྱི་དབྱེ་བ་འབྱེད་མི་ཤེས་ནི་བཟོ་ནི་རྒྱུ་མཚན་གི་ཁྱོད་བློན་པོ་ཟིག་གི་ང་རྒྱལ་བོ་ཟིག་ག་ཚུར་ཁ་བརྡ་སློབ་གསོ་རྒྱུ་དེ་ཨེ་མཛའ་གི་ཟེར་ན་མི་མཛའ་གི། དེ་ཟེར་ད་ཐུགས་ཁྲོས་བཏང་ནི་རེད། ཁོང་ཁྲོ་ལངས་བཏང་ནི་རེད་ལ། ཁོང་ཁྲོ་ལངས་བར་མ་ཟད་ག་གི་གྲོས་གཞི་ལེགས་པོ་འདོན་མཁན་གྱི་བློན་པོ་གཉན་གཟི་བཟང་ནག་པོ་ཀ་བློན་པོ་རྒྱབ་ནས་བྱུང་། ད་བློན་པོ་རྒྱབ་ནས་ལངས་བཏང་ནི་རེད། བློན་པོ་རྒྱབ་ནས་ཕུད་བཏང་ནི་རེད། ཕུད་བཏང་ནི་རེད་ལ། འོ་ད་དོ་དེ་རེད། དེ་ན་ད་འདི་གི་གཉན་གཟི་བཟང་ནག་པོ་ཟེར་གོ་ནོ་འདི་ག་གི་རང་གི་རྒྱལ་བོ་གསང་བོ་རྗེ་སྟག་སྐྱ་བོ་ཟེར་གོ་ནོ་འདི་ལ་ཀ་ཡིད་ཆད་སོང་ནི་རེད། རྒྱལ་བོ་འདི་མོ་ཟིག་གི་ང་གོ་ནས་འདི་མ་འདི་མེད་གི་ཟེར། དེ་ནས་གླགས་བཙལ་ཏེ་གོ་སྐབས་བཙལ་ཏེ་དང་བྱུང་ནས། སྟབས་ཀ་འགྲིག་རེས་ཟིག་ག་གསང་བོ་རྗེ་སྟག་སྐྱ་བོ་བློན་པོ་ག་གི་གཉན་གཟི་བཟང་ནག་པོ་གིས་བསད་བཏང་ནི་རེད། བསད་བཏང་ནི་རེད། བསད་པར་མ་ཟད་རྒྱལ་བོ་ཁོས་ཨེ་བསྡད་ཟིག་ཟེར་ན་མ་བསྡད་ནི་རེད། དེ་ནས་ཁོ་གི་གསང་བོ་རྗེ་སྟག་སྐྱ་བོ་གི་མངའ་འབངས་དང་རྒྱུ་ནོར་དང་མངའ་ཁོངས་དང་བཅས་པ་ཐམས་ཅད་སུས་འབུལ་བཏང་ཟིག་ཟེར་ན་གསང་བོ་རྗེ་ཁྲི་པང་གསུམ་ཟེར་གོ་ནོ་ག་ན་འབུལ་བཏང་ནི་རེད། གསང་བོ་རྗེ་ཁྲི་པང་གསུམ་མ་འབུལ་བཏང་ནི་རེད། ད་དེ་ན་ད་གནས་སྐབས་འདི་ནས་དེ་གི་དེ་རེད་ར། སྔ་ན་རྒྱལ་ཕྲན་གསུམ་ཡོད་ནི་རེད། ད་རྒྱལ་ཕྲན་འདི་ལོག་ཐལ། གཉིས་གི་ལོག་སོང་ནི་རེད་ལ། འོ་ད་གང་རེད་ཟེར་ན་འདི་གི་བཙན་པོ་གདུང་རྒྱུད་ཀྱི་གདུང་རྒྱུད་ཀྱི་ནང་གི་སྟག་རི་གཉན་གཟིགས་དང་དེ་འཕྲོ་གི་གསང་བོ་རྗེ་ཁྲི་པང་གསུམ་ཟེར་གོ་ནོ་འདི་མཉམ་འདི་མེད་སོང་ནི་རེད་ལ། སྟག་སྐྱ་བོ་མེད་པར་བཏང་བཏང་ནི་རེད། སྟག་སྐྱ་བོ་གི་མངའ་ཁོངས་དང་། ཁྲི་པང་གསུམ་གི་མངའ་ཁོངས་གཉིས་ཀ་མ་གཅིག་ག་བསྲེས་བཏང་ནི་རེད་མོ། རེད་ལ། འོ་ད་དོ་དེ་རེད། དེ་བཏང་ན་ད་གསང་བོ་རྗེ་ཁྲི་པང་གསུམ་ཟེར་གོ་ནོ་རྒྱལ་བོ་འདི་དགའ་བཏང་ནི་རེད། གང་གི་ལ་ཀ་དགའ་བཏང་ནི་རེད་ཟེར་ན་གཉན་གཟི་བཟང་ནག་པོ་ལ་ཀ་དགའ་བཏང་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་འོ་བློན་པོ་འདི་བཀའ་དྲིན་ཅན་པ་རེད། བྱས་རྗེས་ཅན་པ་རེད། ནུས་པ་ཅན་པ་རེད། ང་རྒྱལ་ཁབ་གཞན་པ་ཟིག་ཐད་ཀར་གི་ཡོང་ངའི་ལག་འབུལ་བཏང་ཟིག་ཟེར་ནི་རེད་མོ། རྒྱལ་ཕྲན་གཞན་པ་ཟིག་དེའི་འཕྲོ་གི་ད་དགའ་རྟགས་ར་བྱིན་ནི་རེད། དགའ་རྟགས་གང་བྱིན་ཟེར་ན་ཀློང་ཡ་གསུམ་གྱི་སྨད་ཡོངས་རྫོགས་ཁུ་བྲན་རིས་སུ་བསྩལ་ཟིག་ཀློང་ཡ་གསུམ་ཟེར་གོ་ནོ་ས་ཆ་འདི་ཡོངས་རྫོགས་གོ་ད་གི་གཉན་གཟི་བཟང་ནག་པོ་བྱིན་བཏང་ནི་རེད། ད་འབངས་མི་ཐམས་ཅད་ར་ཁྱེད་བྲན་ཡིན་ཟེར་གྱི་རེད། ས་ཆ་དེའི་ཁྲལ་དང་ཡོང་འབབ་ཐམས་ཅད་ར་སུ་གི་དབང་ཟེར་ན། ཁྱོད་དབང་ཟེར་ནི་རེད་ལ། ད་འདི་གི་གཉན་གཟི་བཟང་ནག་པོ་ཟེར་གོ་ནོ་དེ་རེད་མོ། དེ་རེད། དེ་བཏང་ན་ད། སྐབས་ཐོག་དེ་གསང་བོ་རྗེ་ཁྲི་པང་གསུམ་གི་མངའ་འོག་ནས་ག་གི་གནས་ཚུལ་ཟིག་གཉིས་སྔ་རྗེས་སུ་བྱུང་བཏང་ཟིག་སྔ་རྗེས་སུ་བྱུང་བཏང་ནོ་འདི་དག་འདི་གསང་བོ་རྗེ་ཁྲི་པང་གསུམ་གི་ཡུག་པ་གི་སྒོ་ནས་ཐག་གཅོད་མ་ཐུབ་ཟིག་ཐག་གཅོད་མ་ཐུབ་ནོ་རྒྱུ་མཚན་གི་ཐད་ཀར་གི་ཁུ་གི་སྲིད་དབང་ཉམས་ཆག་གོ་རྒྱུ་གི་ར་ལོག་སོང་ནི་རེད། ད་ཆི་ཟེར་ན་དོན་དག་གཅིག་ཆི་ཟེར་ན། ག་རེ་བྱས་ནས། གཉན་གཟི་བཟང་ནག་པོ་གི་བྲན་རིས་སུ་ཡོད་པའི་ཀློང་ཡ་གསུམ་གི་ས་ཆ་དེ་ན་བློན་པོ་ཟིག་ག་མྱིང་གཙང་སྐུ་ཟེར་གྱི་ཟིག་ད་འུ་ཆོ་འདི་ན་ཆབ་ཆེན་ནི་ཕ་རོལ་ན་ཟེར་གོ་ནོ་འདི་གི་མགུར་བཞེངས་མཁན་གོ་འདི་རེད་ལ། མྱིང་གཙང་སྐུ་རེད་གོ། གཉན་གཟི་བཟང་ནག་པོ་ཆུང་མ་ཟིག་ག་པ་ཚབ་ཟ་ཆི་ཟིག་པ་ཚབ་ཟ་དེ་གི་མྱིང་འདི་གི་མྱིང་གཙང་སྐུ་གི་མྱིང་གཙང་སྐུ་ལ་ད་བརྙས་བཅོས་སྣ་ཚོགས་བྱས། དེ་མོ་ཡེ་ཟིག་དེ་བཏང་ན་མྱིང་གཙང་སྐུ་གི་བརྙས་བཅོས་དེ་མ་ཆག་བསྡད་བཏང་བྱུང་ནི་རེད། ཉིན་ཅིག་ཟིག་ག་ཆི་ཡེ་གི་ཟེར་ན་རྒྱལ་བོ་ཕོ་བྲང་ནང་གསང་བོ་རྗེ་ཁྲི་པང་གསུམ་རེད་ལ། གསང་བོ་རྗེ་ཕོ་བྲང་གསང་བོ་རྗེ་ཁྲི་པང་གསུམ་གི་ཕོ་བྲང་ནང་སོང་བསྡད་བཏང་བྱུང་གཏུག་བཤེར་ཡེ་ནི་རེད། གཏུག་བཤེར་ཡེ་ནོ་གི་ནང་དོན་ཆི་ཟེར་ཟེར་ན། འོ་ད་རྒྱལ་བོ་ཁྱོད་ཀྱིས་དྲང་བདེན་གི་སྐད་ཆ་ཟིག་བཤད་གོ་གི། ལས་རྒྱུ་འབྲས་གི་སྐད་ཆ་ཟིག་བཤད་གོ་གི། རྒྱུ་མཚན་ཆི་ཟིག་ཟེར་ན་གཉན་གཟི་བཟང་ནག་པོ་ཆུང་མ་པ་ཚབ་ཟ་ཟེར་གོ་ནོ་ག་གི་ང་ཉིན་རྒྱུན་ང་བརྙས་བཅོས་ལས་མ་གི། དེ་ན་ད་ཁྱེད་རྒྱུ་འབྲས་གི་སྐད་ཆ་ཟིག་བཤད་གོ་གི་ཟེར་ཟེར། དེ་ཟེར་ན་དྲི་ར་དེ་འཕྲོ་གི། གསང་བོ་རྗེ་ཁྲི་པང་གསུམ་གི་གཅིག་དེ་རིགས་ཐ་གོ་ཡ་འདི་ག་གི། མྱིང་གཙང་སྐུ་རེད། མྱིང་གཙང་སྐུ་ར་གཉན་གཟི་བཟང་ནག་པོ་གཉིས་ཀ་དེ་རིགས་ཡོང་བར་ཐ་གོ་བློན་པོ་གི་ནང་གི་བློན་པོ་བྱས་རྗེས་ཅན་འདྲ་ཡང་ན་བཀའ་དྲིན་ཅན་ནི་སུ་རེད་ཟེར་ན། གཉན་གཟི་བཟང་ནག་པོ་ཡིན་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གི་དེའི་ངོ་མ་ཆོད་ལ་བསྡད་བཏང་བྱུང་། འོ་ད་ཁྱོད་དེ་གི་སྤྱིར་གི་ར་ག་གཉན་གཟི་བཟང་ནག་པོ་འདི་བློན་པོ་གི་ནང་གི་ང་བཀའ་དྲིན་ཆེ་ནོ་གི་བློན་པོ་ཟེར། བློན་པོ་ནུས་པ་ཅན་པ་ཟེར། དེ་བཏང་ན་དེ་གི་ཆུང་མ་གི་ར་ད་ཁྱོད་བརྙས་བཅོས་ཡེ་ན་སྡུག་གྱོང་རེད་དེ་ཟེར་བཏང་ནི་རེད། ཁ་ཡ་མ་ཡེ་ནི་རེད། ཁ་ཡ་མ་ཡེ་ནོ་གི་རྒྱུ་མཚན་གི་ད་མྱིང་གཙང་སྐུ་ཡིད་ཆད་སོང་ནི་རེད། ཡ་ད་རྒྱལ་པོ་འདི་མོ་ཟིག་གི་མངའ་འོག་ནས་ད་བསྡད་མ་བསྡད་མེད་གི། རྒྱལ་པོ་འདི་མོ་ཟིག་གི་བློན་པོ་ད་ཅིས་མ་ཅིས་མེད་གི། ད་གློ་བ་ལོག་པ། གློ་བ་ལོག་པ་ཟེར་གོ་ནི་ཀ་ཡིད་ཆད་པ་རེད། ཡིད་ཆད་སོང་ནི་རེད་ལ། འོ་ད་ཡིད་ཆད་སོང་ནི་རེད། ཡིད་ཆད་སོང་ནི་དེ་དོག་དོན་ཆེན་གཅིག་རེད། དོན་ཆེན་གཉིས་ཀྱི་ལ་ཀ་གི་ག་རེ་བྱས་ནས། གཙང་བོ་རྗེ་ཁྲི་འཕང་གསུམ་གི་མངའ་འོག་ནས་བློན་པོ་ཟིག་གཉིས་མ་འགྲིག་ནི་རེད། གཅིག་དབའ་ཏོ་རེ་ཁྲི་གུ་ཟེར་གོ་ནོ་ར། གཅིག་གཤེན་ཁྲི་བཞེར་འདོད་མགོན་ཟེར་གོ་ནོ་དེ་གཉིས་ཀ་རེད། དེ་གཉིས་ཀ་མ་འགྲིག་ག་རྡུང་རེས་བརྒྱབ་ནི་རེད། རྡུང་རེས་བརྒྱབ་དེ་དང་ཆུང་ནས་ཀ་གི། གཤེན་ཁྲི་བཞེར་འདོད་མགོན་གི་དབའ་ཏོ་རེ་ཁྲི་གུ་ཟེར་གོ་ནོ་ཀ་བསད་བཏང་ནི་རེད། བསད་བཏང་ན་ད་འུ་ཆོ་བོད་གི་འགྲོ་ལུགས་ལྟར་སོང་ན་སྟོང་འཇལ་དགོས། སྟོང་འཇལ་དགོས་བཏང་ན་ད་ཆི་གི་ཟེར་ན། འདི་གི་དབའ་ཏོ་རེ་ཁྲི་གུ་ཟེར་གོ་ནོ་ཀ་གི་ཕུ་བོ་གི་མྱིང་ང་དབའ་ཡེ་ཚབ་ཟེར་གི། ད་རྒྱུན་ལྡན་འདི་གི་དབའ་ཏོ་རེ་ཡེ་ཚབ་ཟེར་གོ་གི། འུ་ཆོ་རྒྱུན་ལྡན་གི་ཏུན་ཧོང་གཏེར་ཡིག་ན་དབའ་ཡེ་ཚབ། དབའ་ཡེ་ཚབ་ཟེར་གི་བཏང་འདུག་དེ་རེད། དབའ་ཡེ་ཚབ་དེ་དོག་འདི་རྒྱལ་པོ་ཕོ་བྲང་ནང་སོང་། གཙང་བོ་རྗེ་ཁྲི་འཕང་གསུམ་གི་ཕོ་བྲང་ནང་སོང་ནི་རེད་ལ། ཕོ་བྲང་ནང་སོང་ད་གཏུག་བཤེར་ཡེད་ནི་རེད། གཏུག་བཤེར་ཡེད་ནོ་གི་ནང་དོན་ཆི་ཟིག་ཟེར་ན། གཤེན་ཁྲི་བཞེར་འདོད་མགོན་ཟེར་གོ་ནོ་ཀ་གི་ངའི་ནུ་བོ་བསད་བཏང་ཐལ། བསད་བཏང་ན་འུ་ཆོ་བོད་གི་འགྲོ་ལུགས་ལྟར་ཡིན་ད་ཁོ་སྟོང་འཇལ་དགོས་རྒྱུ་རེད་ལ། དེ་ན་ད་ཁྱེད་འདི་རྒྱུ་འབྲས་ཀྱི་སྐད་ཆ་ཟིག་བཤད་དགོས་གི། དྲང་བདེན་གི་སྐད་ཆ་ཟིག་བཤད་དགོས་གི། དེ་ཟེར་ནི་རེད་མོ། གཟུ་བོར་གནས་པའི་སྐད་ཆ་ཟིག་བཤད་དགོས་གི་ཟེར་ནི་རེད་མོ། དེ་ཟེར་ནི་རེད། སྐབས་ཐོག་དེ་ཆི་ད་གོ་ཟེར་ན། འདི་གི་ཀ་གི་མི་གསོད་ཀྱི་ལག་དམར་གཤེན་ཁྲི་བཞེར་འདོད་མགོན་ཀ་ཐོག་ཀ་གི་ཡབ། ཡབ་དེ་དོག་ཀ་ཡབ་ཀ་གཙང་བོ་རྗེ་ཁྲི་འཕང་གསུམ་གི་ནང་བློན་གི་ནང་གི་ནང་བློན་གཙོ་བོ་ཟིག་རེད། ད་ཅི་དཔེ་ཆ་ལ་ཀ་དེ་རིང་འདི་ན་གཙང་བོ་རྗེ་གཤེན་ཁྲི་བཞེར་འཁོན་ཚབ་ཟེར་བཞག་ནོ་འཁོན་ཚབ་ཀ་ཡབ་རེད། ཡབ་ཀ་ནང་བློན་རེད། ནང་བློན་བྱས་བཏང་ནོ་རྒྱུ་མཚན་གི་ད་གི་མི་གསོད་ཀྱི་ལག་དམར་དེ་གི་ཡབ་དེ་དོག་དེ་ད་ནང་བློན་གི་ནང་གི་ནང་བློན་བཙལ་ཟིན་བཏང་ནི་རེད་ལ། དེ་ནོ་རྒྱུ་མཚན་གི་དེ་གི་ངོ་མ་ཆོད། ངོ་ལྡོག་མ་ཐུབ་པ་དེ་དང་ཆུང་སྐད་ཆ་ཆི་བཤད་གི་ཟེར་ན། དགེ་བས་མི་དགེ་བ་བསད་ན་བསད་དུ་རུང་ངོ་། དེ་ཟེར་ནི་ར་ཁ་ཡ་མ་ཡིན་ནི། དྲང་བདེན་གི་སྐད་ཆ་མ་བཤད་ནི། ལས་རྒྱུ་འབྲས་སྐད་ཆ་མ་བཤད་ནི། བདེན་རྫུན་གི་དབྱེ་བ་མ་བཀར་ནི་རེད་མོ། འོ་མ་བཀར་ནི་སྐབས་དེ་དོག་དེ་ད་ད་གི་དབའ་ཡེ་ཚབ་ཟེར་གོ་ནོ་འདིར་གོ། དབའ་ཡེ་ཚབ་ར་ད་ཡིད་ཆད་སོང་ནི་རེད། འོ་རྒྱལ་པོ་འདི་མོ་ཟིག་གི་མངའ་འོག་ནས་ད་ལས་ཀ་ལས་མ་ལས་མེད་གི། བློན་པོ་བྱས་མ་བྱས་མེད་གི། བྱུང་གི་ཡིན་གྱི་ན་ངའི་ནུ་བོ་གཞན་གྱིས་བསད་བཏང་ནི་རེད་ར། འདི་གི་བོད་གི་འགྲོ་ལུགས་ལྟར་ཡིན་གྱི་ན་སྟོང་འཇལ་དགོས་ནི་རེད་ར། རྒྱལ་པོ་འདི་གི་དྲང་བདེན་གི་སྐད་ཆ་ཟིག་བཤད་མི་ཐུབ་གི། བློ་གཟུ་བོར་གནས་པའི་སྐད་ཆ་ཟིག་བཤད་མི་ཐུབ་གི། ལས་རྒྱུ་འབྲས་གི་སྐད་ཆ་ཟིག་བཤད་མི་ཐུབ་གི། དཀར་ནག་གི་དབྱེ་བ་འབྱེད་མི་ཤེས་གི་ཟེར་ནི་རེད་མོ། འོ་ད་ཟེར་དེ་དང་ཆུང་ད་གློ་བ་ལོག་པ་རེད། ཡིད་ཆད་སོང་ནི་རེད། ཡིད་ཆད་སོང་ནི་རེད། ཏག་ཏག་ཆི་ད་གི་ཟེར་ན། མྱང་ཙེང་སྐུ་གི་ཀ་གི་གཉེན་ཟིག་བཟུང་ནི་ཁོ་གི་ཆུང་མ་གི་ཁོ་ཉེས་ཆད་གི་ཟེར་ནས་གཏུག་བཤེར་རྒྱག་གི་སོང་ནོ་གི་ཉི་མ་དེ་ར། དེ་འཕྲོ་གི་དབའ་ཡེ་ཚབ་གི་ཁོའི་ནུ་བོ་གཞན་གྱིས་བསད་པ་དེ་ལ་སྟོང་འཇལ་དགོས་ཟེར་གཏུག་བཤེར་རྒྱག་གི་སོང་ནོ་གི་ཉི་མ་དང་དུས་ཚོད་གཅིག་ག་ཁེལ་ཐལ་གི། དེ་ན་ད་ཁོ་གཉིས་ཀྱི་བསམ་དོན་མ་འགྲུབ་ནི་རེད་ལ། བསམ་དོན་མ་འགྲུབ་པ་དེ་དང་ཆུང་ནས་ཡིད་ཕམ་པ། ཡིད་ཕམ་ནོ་ཧན་ཆད་གི་རང་གི་རྒྱལ་པོ་ལ་ཀ་གློ་བ་ལོག་པ་ཡིད་ཆད་སོང་ནི་རེད་མོ། ཡིད་ཆད་ལས་ཕྱིར་ཁོ་རེ་རང་རང་གི་ཡུལ་བ་ཡོང་དགོས་ནོ་གི་ལམ་བར་ནས་ཁོ་གཉིས་ཀ་རྟ་ཞོན་ནས་ད་རྒྱབ་གི་ཡོང་ནི་རེད། རྒྱབ་གི་ཡོང་དགོས་ནི་སྐབས་ད་འདི་གི་མྱང་ཙེང་སྐུ་གི་ད་གླུ་ཀ་བླངས་ནི་རེད། ད་གླུ་ཀ་གི་ནང་དོན་ར་ཧ་ཅང་གོ་གི། གོ་བདེ་གོ་བདེ་གི། ད་ཅི་གོ་བདེ་བཏང་ནོ་འགི་ར་སྟེ་རེད་ར། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆུ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་བཞུགས་སོ། འདིའི་ནང་དོན་འདི་ད་གི་གཙང་བོ་རྗེ་ཁྲི་འཕང་གསུམ་གི་དབང་བསྒྱུར་དགོས་ནོ་གི་ས་ཆ་དེ་ར། འདི་གི་སྟག་རི་གཉན་གཟིགས་གི་དབང་བསྒྱུར་དགོས་ནོ་གི་ས་ཆ་གི་བར་ན་ཆུ་བོ་ཆེན་པོ་ཟིག་དེ་ཟེར་ན་གོ་ག་དེ་ན་ད་ཆི་ཟེར་གི་ཟེར་ན། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆུ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་ལྟ་བུ་ཟིག་བཞུགས་གི་ཟེར། སུ་བཤད་གོ་ནི་རེད་ཟེར་ན་སྟག་རི་གཉན་གཟིགས་བཤད་གོ་ནི་རེད་མོ། ད་འུ་ཆོའི་རྒྱལ་པོ་འདི་རང་རྒྱལ་པོ་གི་མིང་ཙམ་ཡོད་པ་མ་གཏོགས། རྒྱལ་པོ་རྣམ་དག་ཟིག་མ་རེད། རྒྱལ་པོ་དྲང་བདེན་ཟིག་མ་རེད། རྒྱལ་པོ་ཚད་ལྡན་ཟིག་མ་རེད་ཟེར་གོ་ནི་རེད་ལ། དེ་ཚོ་བལྟས་ན་ད་ཆུ་བོ་ཧར་ཀ་ན་ཡོད་ནོ་གི་སྟག་རི་གཉན་གཟིགས་ཟེར་གོ་ནོ་གི་རྒྱལ་པོ་ཀ་མྱི་ཡིན་ན་ར་ལྷ་ལྟ་བུ་ཟིག་རེད། ད་ལྷ་ལྟ་བུ་གི་ཆི་ག་ལོག་སོང་ཟེར་ན་ལས་རྒྱུ་འབྲས་བརྩི་གི། དཀར་ནག་གི་དབྱེ་བ་འབྱེད་གི། དྲང་བདེན་གི་དབྱེ་བ་འབྱེད་གི་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་ལྷ་ཡི་སྲས་པོ་ལྟ་བུ་ཟིག་བཞུགས་གི་ཡོད་ཟེར་བཏང་ནི་རེད། དེ་དང་ད་འདི་ནང་གི་འདོད་དོན་གཅིག་བསྟན་པ་ཆི་ཟེར་ན། ཁོ་རང་གི་རྒྱལ་པོ་ལ་གློ་བ་ལོག་སྟེ་གཞན་པ་ཞིག་ལ་བློ་དཀར་གོ་ནོ་ཤེས་སོང་ནི་རེད། གང་ང་བློ་དཀར་སོང་ནི་རེད། སྟག་རི་གཉན་གཟིགས་ག་བློ་དཀར་གོ་ནོ་ད་གི་ཚིག་རྐང་འདི་ཆི་ནང་གི་ཤེས་ཐུབ་ཀ་འོ་དེ་འོ་དེ་རེད། སྟག་རི་གཉན་གཟིགས་ག་བློ་དཀར་སོང་ནི་རེད། དེ་ཤེས་ཐུབ་ཀ་དེ་འཕྲོ་གི་ད་ཁོའི་འདོད་དོན་དེ་གོམ་གང་མདུན་སྤོས་གི་ས་བོ་ལས་ནས་ག་ན་བཤད་བཏང་ནི་རེད། དབའ་ཡེ་ཚབ་བ་བཤད་བཏང་ནི་རེད། མྱང་ཙེང་སྐུ་གི་ཆི་ཟེར་གི་ཟེར་ན། བདེན་པའི་རྒྱལ་པོའི་གཡོག་ཏུ་བཀོད་ན་དགའ། བདེན་པའི་དགའ་ནི་རྒྱབ་ཏུ་བསྟན་ན་དགའ་ཟེར་གི་ཡ། ད་འདི་ནས་དྲང་བདེན་གྱི་རྒྱལ་པོ་དང་ཚད་ལྡན་གྱི་རྒྱལ་པོ། ཡང་ན་རྒྱལ་པོ་ཟིག་ག་རྣམ་དག་ཟིག་རེད་ད་ཁོ་རྒྱལ་པོ་དེ་ག་གཡོག་པོ་བྱས་ན་ར། ད་འགྱོད་སེམས་མེད་ག་དེ་ཟེར་ནི་རེད་མོ། རེད་ལ། འགྱོད་པ་མེད་གི་འགྱོད་སེམས་མེད་གི། དེ་འདི་ཤུགས་བསྟན་ན་ཆི་བྱེད་གོ་གི། འུ་ཆོའི་རྒྱལ་པོ་ཁྲི་འཕང་གསུམ་ལྟ་བུ་དྲང་བདེན་གྱི་རྒྱལ་པོ་ཟིག་མེད་རེད་ད་ཁོ་འདིའི་མངའ་འོག་ནས་བྱ་བ་ལས་ན། ཡང་ན་ལས་ཀ་སྒྲུབ་ན་ར་སྒྲུབ་འདོད་མེད་ག་ཟེར་གོ་ནོ་དེ་ཤུགས་བསྟན་ནས་གོ་ཐུབ་གི་མོ། རེད་ལ། འོ་དེ་རེད། དེའི་འཕྲོ་གི་ཚིག་རྐང་ཨ་ཐུར་གི་གཞུག་མ་བོར་གོ། རྗེས་མ་བོ་ནང་ནས་བདེན་པའི་དགའ་ནི་རྒྱབ་ཏུ་བསྟན་ན་དགའ་དེ་ཟེར་གི། ད་འདི་དཔེ་གི་ལམ་ནས་བཤད་སྟངས་འདིར། དགའ་ལྡན་མི་ལྡན་གི་ཁྱད་པར་ཡོད་གི་ཟེར་ན་མེད་གི་ར། དགའ་བདེ་མི་བདེ་གི་ཁྱད་པར་ཡོད་ནི་ཟེར་ན་ཡོད་ནི་རེད་མོ། བདེ་མི་བདེ་གི་ཁྱད་པར་ཡོད་གི་མོ། དགའ་བདེ་མོ་ཟེར་ད་ཁོ་དུད་འགྲོ་དེ་ལ་ག་དེ་ལས་ཁ་ལྗིད་མོ་ག་ན་ར་དུད་འགྲོ་དེ་ལ་ཨེ་གནོད་གི། མི་གནོད་ནི་རེད་ལ། དགའ་མ་བདེ་རེད་ད་ཁོ་དུད་འགྲོ་དེ་ལ་ག་དེ་ལས་ནི་ར་ཁ་ལྗིད་མོ་ག་ན་དུད་འགྲོ་དེ་གནོད་ནི་རེད་མོ། རེད་ལ། དེ་ནི་རྒྱུ་མཚན་གི་སྒ་ལ་བདེ་མི་བདེ་ཟེར་ནས་བཤད་ས་མི་འཇུག་གི་ར། བདེ་མི་བདེ་གི་ཁྱད་པར་ཡོད་ནི་རེད། ད་འདི་ནི་བདེ་གོ་འུ་ཆོས་དོན་གི་ལ་ཀ་གོ་བ་ལེན་སྟངས་གི་ལྟར་སྒ་བདེ་མོ་ཟེར་དགོས་ནི་རེད། སྒ་བདེ་མོ་ཟེར་རྒྱབ་ཏུ་བལྟས་བཏང་ན་ར་དགའ་དགའ་ཟེར་གོ་ནི་རེད་ལ། འགྱོད་པ་མེད་གི་ཟེར་གོ་ནི་རེད་ལ། ད་འདི་གི་དོན་དཔེ་གི་ལ་ཀ་གི་དོན་དུ་གང་བསྟན་ནི་རེད་ཟེར་ན་གོང་མ་བོ་དེ་འདུག་ག་རེད། དྲང་བདེན་གྱི་རྒྱལ་པོ་ཟིག་གི་མངའ་འོག་ག་སོང་ནས་བྱ་བ་ལས་ན་འདོད་པ་དང་། དྲང་བདེན་མིན་པའི་རྒྱལ་པོ་ཟིག་གི་མངའ་འོག་ནས་འདུག་འདོད་མེད་པའི་བསམ་བློ་དེ་ཐད་ཀར་གི་སུས་བཤད་བཏང་ནི་རེད་ཟེར་ན་དབའ་ཡི་ཚང་བཤད་བཏང་ནི་རེད་མོ། གླུ་བླངས་བཤད་བཏང་ནི་རེད་མོ། འོ་དེ་བཏང་ན་ད་དབའ་ཡི་ཚང་གི་བཤད་གི་ཆི་ཟེར་གི་ཟེར་ན། འོ་མྱང་ཚང་གི་ཁྱོས་བཤད་གོ་ནོ་བདེན་གི། ངོ་མ་སངས་རྒྱས་ཁྲི་འཕང་གསུམ་འདིའི་མངའ་འོག་ནས་ད་བདེན་པ་བདེན་མེད་གི། འདི་རྒྱལ་པོ་ཟིག་ག་དྲང་བདེན་གི་དབྱེ་བ་འབྱེད་མི་ཤེས་པ། དཀར་ནག་གི་དབྱེ་བ་འབྱེད་མི་ཤེས་ནི་དེ་མོ་ཟིག་རེད། འདི་ཐད་ན་ད་གཙང་བོ་ཕར་འགྲམ་ན་ཡོད་ནོ། ཆུ་བོ་ཕར་འགྲམ་ན་ཡོད་ནོ་གི་འདི་གི་སྟག་རི་གཉན་གཟིགས་གི་མངའ་འོག་སོང་བྱ་བ་ལས་རྒྱུ་ན། ག་གི་མངའ་འོག་འཛུལ་གཏོང་རྒྱུ་ན་ད་འགྱོད་པ་མེད་གི་ཟེར་གོ་ནི་རེད་ལ། འོ་དེ་གི་ཁི་གཉིས་སེམས་ཁ་མཐུན་སོང་ནི་རེད། གྲོས་ཁ་མཐུན་སོང་ནི་རེད། བསམ་པ་གཅིག་ཏུ་འདྲེས་སོང་ནི་རེད་མོ། བསམ་ཚུལ་གཅིག་ཏུ་འདྲེས་སོང་ནི་རེད་མོ། བསམ་ཚུལ་གཅིག་ཏུ་འདྲེས་སོང་ནི་རེད། བསམ་ཚུལ་གཅིག་ཏུ་འདྲེས་སོང་བའི་སྐབས་ཀ་དོག་ག་ན་ད་ཆི་དང་ཐ་ཟེར་ན། ཆི་མགུར་གཞུག་མོ་དོག་དེ་གོ། མགུར་གཞུག་མོ་ཤོག་ངོས་30་ཐམ་པ་ལ་ག་ན་ག། འདི་སྟག་རི་གཉན་གཟིགས་ཀྱི་འབངས་མི་སྐོར་ཟིག་གི་བླངས་ནི་རེད། འབངས་མི་འདི་རེད་ག་རེད་ཟེར་ཏེ་དང་ཆུང་མྱིང་འདོགས་རྒྱུ་ཡོད་གི་ཟེར་ན་མྱིང་འདོགས་རྒྱུ་མེད་གི། འབངས་མི་སྐོར་ཟིག་གི་བླངས་ནི་རེད། འབངས་མི་སྐོར་ཟིག་གི་བླངས་ནོ་མགུར་ཆི་ཟིག་རེད་ཟེར་ན་ད་འདི་རེད། ཉི་བཟང་ནི་རྟ་བཟང་ཞིག་ཉིན་ཤིང་ནི་ཕག་ཚན་ན། མཚན་ཤིང་ནི་ཤིང་བར་ཆུ། དགྲ་འམ་ནི་ཤིང་ཆུ་དེ་ཟིག་གོ། ད་འདི་བརྡ་རྙིང་གི་ཡི་གེ་ཡིན་དང་ནི་རེད། དེ་གོ་བདེ་བཏང་ནོ་མགུར་ཆི་ཟིག་ཟེར་ན། མི་མཛེས་ལ་རྟ་ཡང་བཟང་བ་ཞིག་ཉིན་རེ་བཞིན་ཕག་ཚན་ནགས་ན་སྡོད། མཚན་རེ་བཞིན་ཤིང་བ་མཁར་དུ་འགྲོ། དགྲ་དང་གྲོགས་གང་ཡིན་ཆ་མ་འཚལ་དེ་ཟིག་ག། འདི་སྟག་རི་གཉན་གཟིགས་ཀྱི་འབངས་ཐམས་ཅད་ཀྱི་འབངས་སྐོར་ཟིག་གི་བླངས་ནོ་མགུར་རེད། ད་མགུར་འདི་གི་ནང་དོན་ཡང་ད་ཅི་གོང་གི་ལོ་རྒྱུས་རྒྱབ་ལྗོངས་དེ་འབྲེལ་བ་བཏང་ནི་རེད། ད་ཅི་གོང་ནས་མྱང་ཚང་སྐུ་ར། དབའ་ཡི་ཚང་གཉིས་ཀྱི་སེམས་ཁ་མཐུན་སོང་ནི་རེད་ལ། མཐུན་ནོ་གི་ནང་དོན་ཆི་ཟིག་ཟེར་ན། རང་གི་རྒྱལ་པོ་གི་མངའ་འོག་ནས་འདུག་ན་མ་འདོད། འདུག་ན་མ་འདོད་པ་ཙམ་ར་མ་རེད་ཡ། འདུག་ན་མི་འདོད་ནོ་དེ་མི་ཕན་ཆད་གི་རང་གི་རྒྱལ་པོ་ཕམ་གི་འཇུག་རྒྱུ་རེད། ཕམ་གི་འཇུག་དང་ཐོན་ད་སུ་མགོ་གཏུག་རྒྱུ་རེད་ཟེར་ན། སྟག་རི་གཉན་གཟིགས་མགོ་གཏུག་རྒྱུ་རེད་ལ། དེ་རེད། ད་འོར་གི་ང་རྒྱལ་པོ་འདིའི་མངའ་འོག་ནས་མི་འདུག་ཟེར་ཁ་རོག་བྲོས་འགྱོ་གི་ནི་དེ་མོ་ཟིག་རེད་མ་རེད། གང་ལྟར་ཀྱང་ར་རྒྱལ་པོ་འདིའི་མངའ་འོག་ནས་བྱ་བ་ལས་ན་མ་འདོད་ན་རྒྱལ་པོ་འདི་ཕམ་གི་འཇུག་བཏང་ནི་རེད། རྒྱལ་པོ་འདི་གི་མངའ་འབངས་དང་རྒྱུ་ནོར་དང་མངའ་ཁོངས་དང་བཅས་པ་ཐམས་ཅད་སུའི་ལག་འཇོག་རྒྱུ་རེད་ཟེར་ན་སྟག་རི་གཉན་གཟིགས་ཀྱི་ལག་འཇོག་རྒྱུ་བཀོད་པ་བསྟན་རྒྱུ་རེད། དེ་རེད། དེ་དང་ན་ད། ཁི་གཉིས་ཀྱི་སེམས་ཁ་མཐུན་སོང་ན། མཐུན་སོང་ན་ད་ཁི་གཉིས་ཀ་ཐད་ཀར་གི་སོང་ནི་རེད། སྟག་རི་གཉན་གཟིགས་ག་བཤད་ས་འཇོག་གི་ཟེར་ན་མི་འཇོག་གི་ཡ། དེ་ན་ད་སྟག་རི་གཉན་གཟིགས་ག་བློན་པོ་ཟིག་ག་འདི་གི་ཚེ་སྤོང་ནག་སང་ཟིག་བཟོ་གི། ཚེ་སྤོང་ནག་སང་གི་ཁྱོད་ངོ་ཤེས་གི། ངོ་ཤེས་དང་ད་ཚེ་སྤོང་ནག་སང་རྒྱུད་འདི་དང་ཆུང་ནི་ར། ཁྱོད་སོང་ཤི་རྒྱལ་པོ་འདི་ཁས་ཤོད་དྲ་ར། ང་གཉིས་ཀ་བསམ་ཚུལ་ཟིག་ག་འདི་མོ་ཟིག་ཡོད་གི། ད་ཆི་ཟིག་ཡེད་ཀྱི་ཡིན། དེ་ཟེར་ན། ཚེ་སྤོང་ནག་སང་ར་སོང་སྟག་རི་གཉན་གཟིགས་ག་གནས་ཚུལ་དེ་བཤད་ནི་རེད་ལ། བཤད་ནི་རེད་དྲ་ར། ཡ་ད་སྤྱིར་གི། དོན་དག་དེ་བཟང་ནི་རེད་མི་ཤེས་གི། འདི་གི་སྐབས་འདི་དག་འདི། སྟག་རི་གཉན་གཟིགས་གི་སྲིང་མོ་ཟིག་ཁྲི་འཕང་གསུམ་གི་རྒྱལ་ཁམས་འདི་ག་གི་བག་མར་ཡོང་ནི་ད་གནས་ཡོང་ནི་རེད་ལ། དེ་མོ་ཟིག་རེད། དེ་མོ་ཟིག་རེད་དྲ་ར། ཡིན་ནི་རེད་དྲ་ཡ་ད། ཁི་གཉིས་ཀ་དེ་མོ་གི་འདོད་ཚུལ་ཡོད་ན་བསམ་ཚུལ་དེ་ལ་ཀ་འཇོག་དེ་ཟེར་ནི་ད་ལྟ་མཐར་ཐུག་སོང་ན་སྟག་རི་གཉན་གཟིགས་ཁེ་ར་ཁེ་ཕན་ཆེན་པོ་ཡོད་དང་ནི་རེད་མོ། རེད་ལ། འཇོག་ཟེར་དེ་དང་ཆུང་ད་ཁི་ཆོས་གྲོས་ཡེད་དེ་དང་ཆུང་ཉི་ཤུ་སྐར་ཆད་བྱས་ཏེ། ཨོ་གྲོས་ཁ་ཡེད་གི་དང་ནི་སྐབས་དེ་དོག་དེར་གོ། གྲོས་ཁ་གོ་ནི་སྐབས་ཡང་ཐེངས་མ་གཅིག་ག་གྲོས་ཁ་ཡེད་དང་ཆུང་དེ་མོ་ཟིག་མ་རེད། ཡང་དང་ཡང་དུ་སོང་ནི་ར་གྲོས་ཟིག་ག་ད་ཞེ་གི་རྩ་ཟིག་གོ་ནི་རེད་མོ། དེ་ཡིན་ནི། དེ་དང་ད་གྲོས་གོ་ནི་སྐབས་ད་ད་གི་དབའ་ཡི་ཚབ་ར་མྱང་ཚང་སྐུ་འདི་གཉིས་ཀ་རྟ་ཞོན་ནི་ར་སྟག་རི་གཉན་གཟིགས་གི་རྒྱལ་ཁབ་བ་སོང་། དེ་ནས་སྟག་རི་གཉན་གཟིགས་གི་མཁར་ཕྱིང་བ་སྟག་རྩེ་ནང་སོང་ནི་རེད་ཡ། འགྱོ་གོ་ནི་སྐབས་སུ་དེའི་སྐབས་དེ་དག་དེ་སངས་རྒྱས་ཁྲི་འཕང་གསུམ་དངོས་སུ་ཕམ་མེད་ནོ་རྒྱུ་མཚན་གི་གསང་སྟབས་ཀྱིས་འགྲོ་དགོས་དང་ནི་རེད། གསང་བ་ཡེད་དགོས་དང་ནི་རེད་མོ། མངོན་གསལ་གི་སོང་ན་འགྲིག་ནི་མ་རེད་ལ། ད་ངོ་ལོག་གོ་ནོ་ཤེས་འགྱོ་ནི་རེད་མོ། དེ་དང་ན་ད་ཁི་གཉིས་ཀ་སོང་དེ་དང་ཆུང་ནི་རེད། ཉིན་མཁར་སོང་དེ་དང་ཆུང་ནི་རེད། བཞའ་ཡེད་དེ་ནི་རེད། ཕག་གི་ཡོང་བ་ན་སྐུ་ནོ་ག་ན་ནགས་ཚལ་ཟིག་གི་ནགས་ཚལ་གི་ནང་གི་བཞའ་ཡེད་དེ། སྦས་དེ་ནི་རེད་མོ། ནུབ་མོ་ཚ་རིག་སོང་ན། མཚན་མོའི་དུས་སུ་རྐང་འཇིབ་ལག་འཇིབ་ཀྱི་ཚུལ་གྱིས། གསང་བའི་ཚུལ་གྱིས་ད་ཁ་རོག་པ་གང་སོང་ནི་ཟེར་ན་ཕྱིང་བ་སྟག་རྩེ་ནང་སོང་ད་ཁི་ཆོས་གྲོས་ཡེད་ནི་རེད། ད་ཁི་གཉིས་ཀས་གང་ལྟར་ཀྱང་ར་ཉིན་མཁར་སོང་བའི་ནགས་ཚལ་གི་ནང་གི་སྦས་དེ། དེ་འཕྲོ་གི་མཚན་མོ་ད་གསང་བའི་ཚུལ་གྱིས་མཁར་ཕྱིང་བ་སྟག་རྩེ་ནང་འགྱོ་ཁ་ཡེད་ནི་རེད། གང་ལྟར་ཀྱང་ར་སྟག་རི་གཉན་གཟིགས་གི་འབངས་མི་བྱེ་བྲག་པ་སྐོར་ཟིག་གི་མིག་འོག་འདི་གི་མིག་འོག་ལས་ཐར་མ་ཐུབ། རིག་སོང་ནི་རེད། རིག་སོང་ནི་རྒྱུ་མཚན་གི་ད་ད་ཅིག་གི་མགུར་ག་བླངས་ནི་རེད། ད་འུ་ཆོས་མགུར་གི་ནང་ན་འདི་ན། ཉིན་རེ་བཞིན་ཕག་ཚལ་ནགས་ན་སྡོད་ཟེར་ག་ཅི་དེར། ཉིན་མཛེས་ལ་རྟ་ཡང་བཟང་བ་ཞིག་དེ་ཟེར་ནི་རེད། ད་དེ་མོ་གོ་རྒྱུ་མེད་གི་མོ། དེ་འཕྲོ་གི་ཉིན་རེ་བཞིན་ཕག་ཚལ་ནགས་ན་སྡོད་ཟེར་གི། ཕག་ཚལ་ནགས་ཟེར་གོ་ནོ་ག་ཐོག་དེ། ཕག་གི་ཡོང་བ་ན་ཟེར་གོ་ནོ་དེ་རེད། ཕག་གི་ཡོང་བ་ན་ཟེར་གོ་ནོ་ཆོས་དཔེ་ཆ་ལ་ག་ན་ཡོད་གི། ཕག་གི་ཡོང་བ་ན་ན་ནགས་ཚལ་ཟེར་ནོ་ནགས་ཚལ་དེ་ན་སྦས་འདུག་གི། མཚན་མོའི་དུས་སུ་མཚན་རེ་བཞིན་ཟེར་གོ་ནོ་ག་མཚན་མོའི་དུས་སུ་རེད་མོ། མཚན་མོའི་དུས་སུ་ད་ཆི་ཡེད་དང་ཐ་ཟེར་ན་མཁར་ཕྱིང་བ་སྟག་རྩེ་གི་ནང་འགྱོ་གོ་གི། ག་ཆི་ཟིག་ཡིན་ན་དགྲ་ཡིན་ན་གྲོགས་ཡིན་ན་ག་དོན་དག་བཟང་ང་ཟིག་ཡིན་ན་ཡང་ན་དོན་དག་ངན་པ་ཟིག་རེད། ཅི་ཡིན་ཆ་མ་འཚལ་བ་རེད་ལ། ཧ་མ་གོ་ནི་རེད་མོ། འོ་དེ་གི་གནས་ཚུལ་དེ་བཤད་ནི་རེད། དེ་ནས་ད་ཁི་ཆོས་སྐྱེ་ཡུལ་ལས་ནི་ར་སྐྱེ་ཡུལ་ལས་འཁྲུག་སེ་བཏང་བཏང་ནི་རེད། འཁྲུག་སེ་བཏང་ད་ཉི་ཆད་སྐར་ཆད་བྱས་ཏེ། འོ་འདིའི་ཉི་མ་འདི་ད་སྟག་རི་གཉན་གཟིགས་ཀྱིས་དམག་དྲངས་ནས་ར་ག་གི་སྲིན་པོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དམག་འདྲེན་གྱི་ཡིན་ཟེར། དེ་འཕྲོ་བོར་གི་ག་གི་མྱང་ཚང་སྐུ་ར་དབའ་གཉིས་དབའ་ཡི་ཚང་འདི་གཉིས་ཀ་ར་རམ་འདེགས་བསྡད་བཏང་ཆུང་། གང་ལྟར་ཀྱང་ཁི་ཆོ་ཡོངས་རྫོགས་མཉམ་འབྲེལ་བསྡད་བཏང་ཆུང་། སྲིན་པོ་རྗེ་ཁྲི་འཕང་གསུམ་འདི་དག་འདི་ཕམ་གི་འཇུག་རྒྱུ་ཟེར་གོ་ནི་རེད་མོ། ཉི་ཆད་སྐར་ཆད་བྱས་ཏེ་དུས་གཞི་ཐག་བཅད་ལས་བཞག་ནས་སྐབས་དེ་དག་དེ་ད་ལོ་རྒྱུས་ག་ཡི་བཏང་ཟེར། སྟག་རི་གཉན་གཟིགས་སྐུ་གཤེགས་སོང་། སྐུ་གཤེགས་སོང་ནི་རེད། སྐུ་གཤེགས་སོང་ནོ་གཞུག་ནས་ག་ཡི་བཏང་ནི་རེད། ཆི་ནས་ད་གི་གནམ་རི་སྲོང་བཙན་གྱིས་སྲིད་སྐྱོང་ནི་རེད་ལ། གནམ་རི་སྲོང་བཙན་གྱིས་སྲིད་སྐྱོང་གོ་ནོ་སྐབས་ཐོན་བཏང་ནི་རེད་གོ། སྐབས་ཐོན་བཏང་ནི་རེད། དེ་བཏང་ན་ད་ཆི་འོར་གི་མགུར་བཞི་བ་མོ་གཅིག་སྟེ། མགུར་བཞི་བ་མོ་དེ་ར་ད་ད་ཅི་གོང་གི་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་བཏང་ནོ་འབྲེལ་བཏང་ནི་རེད། ཆི་ཡོད་གི་ཟེར་ན། མགུར་འདི་དག་འདི་ཤོག་གྲངས་31་གི་ལ་ཀ་ན་ཡོད་ནོ་གི་ཡོད་ནི་རེད། དེ་འཕྲོ་མྱང་ཚང་སྐུ་ར་དབའ་ཡི་ཚང་གཉིས་ཀྱིས་བླངས་ནོ་མགུར་འདི་རེད་ལ། འདི་དེ་རེད། འདི་ན་གཟིགས་ནི་ལྷ་བོན་ཏོ། བློན་བཙན་བློན་རྒོད་གཟིགས་ནི་ལྷ་བོན་ཏོ། སྲིན་བྱ་རྒོད་ཀྱིས་བཏགས་ཏེ། ཚེ་བོང་ནག་སོང་གིས་བཏགས་སོ། རྗེ་ལྡན་གྱིས་ནི་བཀོད་དོ། དགའ་ལྡན་གྱིས་ནི་གཏད་དོ། མི་མོ་ནི་རོང་སུ་སྤོང་ངོ་། ཚེ་གཟིགས་རིམ་དུ་འཁྲུངས་ངོ་དེ་ཟེར་ག། དེ་འཕྲོ་གི་ད་འདི་གོ་བདེ་བཏང་ནོ་མགུར། རིགས་ནི་ལྷ་བོན་ཡིན་ཏེ། བློན་བཙན་དང་བློན་རྒོད་ཀྱི་རིགས་ནི་ལྷ་བོན་ནོ། སྲིན་བྱ་འུག་པ་རྒོད་ཀྱིས་བཟུང་ཡང་། དོན་ལ་ཚེ་བོང་ནག་སོང་གིས་བཟུང་བའོ། བདེན་པའི་རྗེ་ཡིས་བྲན་དུ་བཀོལ། བདེན་པའི་དགའ་ནི་རྒྱབ་ཏུ་གཏད། མི་ལ་མི་སྨོན་སྟོབས་འབྱོར་ལྡན། སྟོབས་འབྱོར་ལྡན། སྟོབས་འབྱོར་ལྡན། སྟོབས་འབྱོར་མངའ་ཐང་ལྡན་པ་གི་སྟོབས་འབྱོར་དེ་རེད་གོ། རྗེས་འཇུག་ར་རེད། བཀྲ་ཤིས་ཚེ་གཟིགས་འཁྲུངས་པ་འདྲ་དེ་ཟིག་ག། དེ་དང་ན་ད་མགུར་འདི་གི་ལོ་རྒྱུས་རྒྱབ་ལྗོངས་ད་ཅི་གོང་གི་ལོ་རྒྱུས་རྒྱབ་ལྗོངས་དེ་འབྲེལ་བསྡད་ནི་རེད། ད་ཅི་ཆི་དང་ད་སྟག་རི་གཉན་གཟིགས་སྐུ་གཤེགས་ནོ་གཞུག་གི་སྲིད་སྐྱོང་མཁན་གོ། གནམ་རི་སྲོང་བཙན་ཡིན་ཐལ། གནམ་རི་སྲོང་བཙན་གྱིས་སྲིད་སྐྱོང་གོ་ནི་སྐབས་སུ་ཡང་ཁི་ཚང་གི་ཡབ་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་གྲོས་གཞི། སྟག་རི་གཉན་གཟིགས་དང་མྱང་ཚང་སྐུ་དབའ་ཡི་ཚང་འདི་ཆི་གསུམ་ཁོ་གི་གྲོས་གཞི་ཞིག་བཏོན་ཡོད་པ། ཐབས་བཀོད་ཞིག་འཐེན་ཡོད་པ་ཟེར་གོ་ནི་རེད་ལ། དེ་དག་དེ་གི་རྒྱུན་ནི་སྐྱོང་ངེ་བསྡད་བཏང་ཆུང་ད་ཉི་ཆད་སྐར་ཆད་བྱས་བསྡད་བཏང་ཆུང་ད་ད་གི་ག་གི་ལ་ཀ་དམག་དྲངས་ནི་རེད་ཆི་ནི། ཁྲི་འཕང་གསུམ་གི་ལ་ཀ་དམག་དྲངས་བཏང་ནི་རེད་ལ། དམག་དྲངས་ནི་རེད། དམག་འདྲེན་གོ་ནོ་ཉིན་མགུར་འདི་ཐོན་ཞིག་ད་གོ་ཆེ་བཏང་ཐལ་ཟེར་ན་ཤོག་ངོས་33་གི་ལ་ཀ་ན། བཙན་པོ་གི་གཅུང་པོ་བློན་བཙན། གནམ་རི་སྲོང་བཙན་གི་ནུ་བོ་བློན་བཙན་དྲ་ཡུམ་སྟོང་བཙན་གཉིས་ཀྱིས་རང་ས་སོང་། དེ་འཕྲོ་གི་ད་བཙན་པོ་གི་དམག་དྲངས་ནས་ར་ཐད་ཀར་གི་སྲིན་པོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དམག་དྲངས་བཏང་ནི་རེད། མྱང་ཚང་སྐུ་ར་ནུ་མགྲོན་པོ་གཉིས་ཀྱིས་ག་གི་དམག་དཔུང་ཆེན་པོ་མ་ཐོན་ནོ་གི་ཡར་སྔོན་ན་གནས་ཚུལ་མྱུལ་ཞིབ་བྱས་པ་རེད། ད་འདི་ནང་གི་དམག་དོན་གི་སྐོར་ར། བཙན་པོ་དུས་སྐབས་ཀྱི་དམག་དོན་གི་སྐོར་ར་ཕྱོགས་ངེས་ཅན་ཟིག་ཤེས་ཐུབ་ནོ་རེད། དམག་དཔུང་ཆེན་པོ་མ་ཐོན་གོང་གི་ཡར་སྔོན་ན་གནས་ཚུལ་མྱུལ་ཞིབ་ཡེད་ནོ་གི་མྱི། བྱེ་བྲག་པ་གཅིག་རེ་གཉིས་རེ་སོང་ནས་ལམ་བར་ན་ལམ་བགྲོད་བདེ་གི་ནི་མི་བདེ་གི། ལམ་བར་ན་དགྲ་གི་འགོག་རྒོལ་ཡོད་གི་ནི་མེད་གི། དེ་མོ་ད་ལྟ་གི་ཡོད་གི། ལྟ་གི་ཡོད་གི། འོ་ད་དོ་དེ་རེད། དེ་ནས་ད་བཙན་པོ་གི་དམག་དེ་དོ་ད་མྱི་ཐད་ཀར་གི་གང་ང་དྲངས་ནི་རེད་ཟེར་ན་སྲིན་པོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དྲངས། སྲིན་པོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དྲངས་པར་མ་ཟད་སྲིན་པོ་རྗེ་ཁྲི་འཕང་གསུམ་བཀྲོངས། སྲིན་པོ་རྗེ་ཁྲི་འཕང་གསུམ་གི་བུ་ནི་གྲུ་གུ་ཡུལ་དུ་བྲོས། སྐབས་དེ་ན་མ་གི་བཟུང་བསྡད་བཏང་ཆུང་ད་ད་གི་སྲིན་པོ་རྗེ་ཁྲི་འཕང་གསུམ་གི་མངའ་འབངས་དང་འདི་གི་རྒྱུ་ནོར་དང་མངའ་ཁོངས་དང་བཅས་པ་ཐམས་ཅད་སུ་དབང་སོང་ནི་རེད་ཟེར་ན། བཙན་པོ་གདུང་རྒྱུད་ཀྱི་གནམ་རི་སྲོང་བཙན་ན་དབང་སོང་ནི་རེད་ལ། དེ་དང་ན་ད་ད་ཅི་གོང་ནས་བཤད་གོ་ནོ་གི་སྔ་མ་གི་ན་འདི་གི་རྒྱལ་ཕྲན་གསུམ་ནི་དྲ་ད་གཞུག་ནས། རྒྱལ་ཕྲན་གཉིས་ཀྱི་ལོག་དེ་འཕྲོ་གི་རྒྱལ་ཕྲན་གཅིག་གི་ལོག་ནི་ར། གང་ལྟར་ཀྱང་བཙན་པོ་གདུང་རྒྱུད་ཀྱི་རྒྱལ་ཕྲན་གཞན་པ་གཉིས་ཀ་མངའ་འོག་བཅུག་བཏང་ནི་རེད་མོ། རེད་ལ། འོ་ད་དོ་འདི་ད་ཅིག་མགུར་བཞི་བ་མོ་འདི་གི་ལོ་རྒྱུས་རྒྱབ་ལྗོངས་རེད་གོ། ལོ་རྒྱུས་རྒྱབ་ལྗོངས་རེད། དེ་འཕྲོ་གི་ད་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ཏེ་ད་ཅིག་མགུར་བཞི་བ་མོ་འདི་གི་བརྗོད་བྱའི་བསྟན་དོན་དང་། དེ་འཕྲོ་གི་རྩོམ་སྟངས་ཀྱི་ཁྱད་ཆོས་དེ་དང་དེ་བཞིན་གྱི་ཡན་ཆད་ཀྱི་མགུར་ཆ་བོ་གི་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་དེ་དག་ཏུ་འུ་ཆོས་སློབ་ཐུན་གཞུག་མ་ནང་བཤད་ཀྱི། དེ་རིང་གི་སློབ་ཐུན་འདི་ནས་མཚམས་འཇོག་རྒྱུ་ཡིན།